དེ་རིང་གི་དམ་བཅའི་དབུ་ལ་བཞུགས་པའི་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ཡ་གྱལ་དཔལ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་མཁན་ཆེན་འདུལ་བ་འཛིན་པ་ཆེན་པོ་མཆོག་དང་། ཚོགས་ཆེན་ཞལ་ངོ་རྣམ་པ་གཉིས། ཚོགས་ཆེན་དབུ་མཛད་དང་གྲྭ་ཚང་གཉིས་ཀྱི་དབུ་མཛད་རྣམ་པ། འདི་གདན་ས་གྲྭ་ཚང་ཁག་གི་དཔེ་ཁྲིད་དགེ་རྒན་རྣམ་པ་དང་ཆོས་ཐོག་རྒན་པ། ད་ག་ནང་བཞིན་འཇང་དགུན་ཆོས་ཚོགས་ཆུང་གི་རྒྱུན་ལས། འདི་དགོན་ཁག་21གི་རིགས་པ་སྨྲ་བའི་སློབ་གཉེར་བ་འདུ་ཚོགས་རིན་པོ་ཆེ་སྙན་ལམ་དུ་ད་དེ་རིང་འཇང་དགུན་ཆོས་ཀྱི་མཇུག་བསྡོམས་དང་འབྲེལ་ནས་ད་ནམ་རྒྱུན་འདི་བཀའ་མོལ་ཞུ་ཡ་ཕྱག་བཞེས་ཡོད་པ་གཞིར་བཟུང་གི་ད་མ་གནད་དོན་གསུམ་གྱི་ཐོག་ལ་མ་ཞུ་ཆོག་ཞུ་ཡ་ཡིན། དང་པོ་དེ་འདི་ཐུགས་རྗེ་ཆེ་ཞུ་ཡ་གི་རིམ་པ་གཅིག་གཉིས་པ་དེ་འཇང་དགུན་ཆོས་ཀྱི་ད་རྩིས་ཁྲ་ད་ལྟ་སྙན་སྒྲོན་ཞུས་ཡོད་རེད། དེ་བྱང་རྩེ་མཁན་རིན་པོ་ཆེ་ང་གཉིས་ཆ་མཚོན་པ་ཡིན་ན། འཇང་དགུན་ཆོས་ཚོགས་ཆུང་གི་རྒྱུན་ལས་ཚོགས་གཙོ་ཚོགས་གཞོན་བྱས་ཤིང་ད་ལོ་གསུམ་ཙམ་ཅིག་འགྲོ་བསྡད་ཀྱི་ཡོད། དེའི་འགན་ཅིག་ཡོད་པ་ཡིན་དུས། དེའི་གི་རྩིས་ཁྲ་རྩ་བའི་སྙན་སྒྲོན་ཞུས་ཡོད་དེ་དེ་དང་འབྲེལ་བའི་ཡང་གནད་དོན་ཁག་ཅིག་ཞུ་ཡ་བྱེད། དེ་ནས་མཇུག་དེ་ལ་ད་འཇང་དགུན་ཆོས་ཀྱི་དང་འབྲེལ་བའི་ད་གནད་དོན་གལ་ཆེ་བ་གཅིག་གཉིས་ཅིག་མ་སྙན་སེང་ཞུས་གནང་སོང་། ད་དེ་གསུམ་མ་རིམ་པས་ཞུས་ཆོག་ཞུ་ཡ་ཡིན། ད་རྩ་བའི་ད་ལྟ་ཞལ་ངོ་རྣམ་པ་གཉིས་ཀྱིས་དེ་གནད་དོན་སྙིང་བསྡུས་མདོར་བསྡུས་ནས་གོ་བདེ་བོ་བྱས་དེ་གསུངས་པ་ད་རང་རེད། ད་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ་ཡང་འཇང་དགུན་ཆོས་ད་ལོ་འདུག་ཅེས་ཚོགས་ཡ་དེ་ཐུགས་གཏན་འཁེལ་བྱས་ཚོགས་ལ་ཉེ་བའི་སྐབས་ལ་ཡང་དང་པོ་ང་ཚོ་མཁན་པོ་གཉིས་ཞལ་ངོ་གཉིས་ཚོགས་ཆེན་ཆེན་མོ་ལགས་བཅས་བྱས་ནས་ད་ང་ཚོ་འཇང་དགུན་ཆོས་སྐབས་ལ་ཡང་སྒྲིག་འཛུགས་སྤུས་དག་པོ་ཞིག་དེ་གལ་ཆེན་པོ་ཡིན་དུས་འདིའི་ཐོག་ལ་ང་ཚོ་ག་འདྲ་བྱས་པ་གང་དགའ་གི་རེད། ག་རེ་བྱེད་དགོས་ཀྱི་རེད་ཅེས་བྱས་ནས་གོ་བསྡུར་ཞུས། སྒྲིག་གཞིའི་ས་བོན་གཏན་འབེབས་ཞུས། དེ་ནས་ཞལ་ངོ་གཉིས་ཀྱི་དབུ་ཁྲིད་པའི་འོག་ལ་ཁམས་ཚན་གྱི་ཉིན་གསུམ། ད་ང་ཚོ་འཇང་དགུན་ཆོས་རིང་དུ་ལ་ཡ་ང་ཚོ་ཚང་མས་ཕྱར་བ་གྲུ་འདེགས་བྱས་བྱས་ནས་སྒྲིག་འཛུགས་དེ་སྤུས་དག་པོ་ཅིག་ཡོང་ཡག་ཐོག་ལ་ཚང་མས་འགན་མཉམ་འཁུར་བྱས་བྱས་ནས་འདི་གནང་དགོས་ཀྱི་རེད། འདིའི་ཐོག་ལ་སྐོར་གཡེང་ཕེབས་ཡག་གིས་མཚོན་པའི་སྒྲིག་གཞི་བཞག་ཕྱོགས་དེ་འདྲ་འདི་འདྲའི་འདུག་ཟེར་ཡིན། འདི་ཚོ་ག་འདྲས་བྱས་པ་ཟེར་ནས་གོ་བསྡུར་གནང་། བརྒྱུད་རིམ་འདིའི་ཐོག་ནས་འཇང་དགུན་ཆོས་དང་འབྲེལ་བའི་སྔར་ཡོད་ཀྱི་སྒྲིག་གཞི་དང་དུས་བསྟུན་གྱི་སྒྲིག་གཞི་ཡིག་ཐོག་ལ་གཏན་འབེབས་བྱས་ནས་གཏན་ལ་ཕབ་བཞག་པ་དེ་འཇང་དགུན་ཆོས་སང་ཉིན་ནས་དབུ་འཛུགས་གནང་གི་ཡོད་པ་ཡིན་ན། དེ་རིང་འདི་ལ་ཡང་ང་ཚོ་མཁན་པོ་གཉིས། ཞལ་ངོ་གཉིས། ཚོགས་ཆེན་ཆེན་མོ་ལགས་དང་ནང་བཞིན་འཇང་དགུན་ཆོས་ཀྱི་ཆོས་ཐོག་རྒན་པ་ཡོངས་རྫོགས་བཅས་བྱས་ནས་ད་ང་ཚོ་འདི་འཇང་དགུན་ཆོས་ཟླ་བ་གཅིག་ཚོགས་པའི་རིང་འདི་ལ་ཡ་སྒྲིག་འཛུགས་ཀྱི་འགྲོ་སྟངས་སྔས་མ་འདུག་སེ་ཡོད་རེད། ད་ལྟ་ང་ཚོ་དུས་བསྟུན་གྱི་གདན་ས་འདི་དང་འབྲེལ་བའི་སྒྲིག་གཞི་ཡོད་བསྡད་པ་འདི་གས་འདུག་སེ་ཡོད་རེད། ཅེས་འདི་གས་དེ་ཕྱག་ལེན་འཁེལ་ཐུབ་པ་ཅིག་དང་། ཁྱབ་ཁོངས་དགོན་པ་སོ་སོ་གི་སློབ་གཉེར་བ་ལ་ཡང་མ་གོ་མ་ཐོས་མེད་པ་གསལ་བཤད་གནང་ཡག་དང་ལག་བསྟར་གནང་ཡག་འདི་གས་དེ་ད་གང་ལྟར་འཇང་དགུན་ཆོས་ཟླ་བ་གཅིག་རིང་འདི་ལ་ཡང་སྒྲིག་གཞི་འདི་གས་དེ་ཐོག་མར་དབུ་འཛུགས་ཞུ་དུས་ག་འདྲས་ཅིག་ཡོད་པ་དེ་ནང་བཞིན་འཇང་དགུན་ཆོས་གྲོལ་དུས་སྒྲིག་གཞི་འདི་ནང་བཞིན་ཅིག་འགྲོ་དགོས་ཀྱི་རེད་ཅེས་བྱས་ནས། ལམ་སྟོན་གསལ་བཤད་ཞུས། འབོད་སྐུལ་ཞུས། སྙན་སེང་ཞུས་བྱས། སྒྲིག་གཞི་བརྒྱུད་རིམ་འདྲ་བོ་དེ་འདི་འདྲའི་ཅིག་ཐོག་ནས་མར་དབུ་འཛུགས་ཞུས་ཡོད་རེད། ད་འདི་གཞི་བཟུང་གིས་ད་གཙོ་བོ་ཞལ་ངོ་གཉིས་དེ་གདན་ས་འདིའི་གི་ཁྲིམས་ཀྱི་བདག་པོ་ཡིན་པའི་ཆ་ནས་དམིགས་བསལ་གྱི་འགན་དབང་ཅིག་ཡོད་དུས། འདི་ཡོད་པ་གཞི་བཟུང་གིས་འགན་བཞེས་ཆ་ཚང་གནང་། འདིའི་ཐོག་ལ་ཡང་ཁམས་ཚན་གྲྭ་ཚང་གཉིས་ཀྱི་ཁམས་ཚན་རྒན་23ཡོད་རེད། 23གྱི་ གང་ལྟར་སྒྲིག་གཞི་ནང་གང་འཁོད་ཡོད་པ་གང་བཀའ་བསྡུར་བྱུང་བ་ཞལ་ངོ་རྣམ་པ་གཉིས་ཀྱིས་གང་བཀའ་གནང་བ་དེ་གས་དེ་ཤར་བསྐྱོད་བྱས་བྱས་ནས་ད་ད་གི་ཞལ་ངོ་གཉིས་གསུངས་པ་ནང་བཞིན་གང་ལྟར་ཞོགས་ཀའི་ཆུ་ཚོད་8་པ་ཙམ་ནས་དགོང་དག་ཆུ་ཚོད་9་པ་10་པ་དེ་འདྲའི་ཅིག་རིང་དེ་ལ་ཡ། གདན་སའི་ཕྱི་ནང་བར་གསུམ་ལ་ཡ་སྐོར་གཡེང་དང་གཟིགས་རྟོག་གནང་རྗེས། དཔེ་མི་སྲིད་ཀྱི་ད་སྒྲིག་འཛུགས་ཡག་པོ། ད་དེ་རིང་ང་ཚོ་འདི་འཇང་དགུན་ཆོས་ཉི་མ་མཐའ་མ་ཟླ་བ་གཅིག་གི་ད་ཆོས་ཐོག་ལེགས་པར་གྲུབ་པའི་ད་མཇུག་སྡོམ་ཡིན་དུས་འདིའི་རིང་འདི་ལ་ལབ་རྒྱུ་ལུང་རྒྱུ་མེད་པ། སྒྲིག་འཛུགས་ཐོག་ནས་དཀའ་ངལ་མ་འཕྲད་པ། འདི་ལས་སླ་བོ་ཅིག་མ་རེད། དགོན་ཁག་21་གི་སློབ་གཉེར་བ་སྟོང་ཕྲག་དང་སྟོང་ཕྲག་དེ་འདྲའི་འདུ་འཛོམས་བྱེད་ཡོང་དུས། སྒྲིག་འཛུགས་ཐོག་ནས་གནས་ཚུལ་ག་རེ་ཡིན་ན་ཡང་ཡོང་སྲིད་པ་ཡིན་དུས། དེའི་གོ་སྒྲིག་ཞུ་མཁན་འགན་ཡོད་མཁན་ཚོའི་ཐོག་ལ། ག་འདྲས་འདྲ་བྱེད་ཡོང་བསམ་པའི་བློ་འཚབ་དང་སེམས་འཚབ་དེ་འགན་ཆེན་པོ་ཅིག་ཡོད་རེད། བྱས་ཙང་འདི་གཞི་བཟུང་གིས་ང་ཚོའི་གི་འགན་འཁྱེར་མཁན་གྱིས་འཁྱེར། སྒྲིག་འཛུགས། བྱ་སྤུས་སྣོན་གྱི་སྒྲིག་འཛུགས་གནང་རྗེས་ད་དེ་རིང་ལབ་རྒྱུ་ལུང་རྒྱུ་གང་ཡང་མེད་པ་ང་ཚོ་བཀྲ་ཤིས་ལོ་ལེགས་ངང་ནས་འདི་འདྲ་ཅིག་གྲུབ་པ་ཡིན་དུས་གཙོ་བོ་ཞལ་ངོ་རྣམ་པ་གཉིས་ཁམས་ཚན་རྒན་རྣམ་པ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་ཆབས་ཅིག་དེའི་ཞལ་ངོ་གཉིས་དང་ཁམས་ཚན་རྒན་རྣམ་པ་གཅིག་པུའི་གི་ཡོང་ཐབས་མེད་པ། གཙོ་བོ་གདན་ས་གྲྭ་ཚང་སོ་སོའི་གི་དཔེ་ཁྲིད་དགེ་རྒན་རྣམ་པ། ཆོས་ཐོག་རྒན་རྣམ་པ། དམིགས་བསལ་གྱི་འགན་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ལྷག་པར་དུ་ཡང་ཆོས་ཐོག་རྒན་རྣམ་པའི་ཁུངས་སོ་སོའི་གི་སློབ་གཉེར་བ་ཚོའི་ཐོག་ལ་འགན་དམིགས་བསལ་གྱི་ཆགས་ཀྱི་ཡོད་པ་ཡིན་དུས། ཆོས་ཐོག་རྒན་རྣམ་པས་འགན་ཆ་ཚང་བཞེས་བྱས། འདིའི་ཐོག་ལ་དཔེ་ཁྲིད་དགེ་རྒན་རྣམ་པས་ཕྱག་དཔེ་ཁྲིད་པ་དང་མཉམ་དུ་དུས་ནས་དུས་སུ་ལམ་སྟོན་འདུག་སེ་གནང་བྱས། འདི་ཡིན་དུས། ཕྱག་དཔེ་ཁྲིད་མཁན་ད་དེ་གྲྭ་ཚང་སོ་སོའི་ནང་གི་དེ་ནམ་རྒྱུན་ནས་གདན་ས་སོ་སོའི་ནང་ལ་ཡང་ཕྱག་དཔེ་རྒྱུན་དུ་ཁྲིད་བསྡད་མཁན་དེ་ཕྱག་དཔེ་ཐོག་ལ་ཡང་ད་གང་ལྟར་སློབ་གཉེར་ཐོག་ལ་འགན་རྐང་བཞེས་མཁན་ད་དེ་གདན་ས་ཁག་གྲྭ་ཚང་མང་པོ་ཅིག་ནས་འདུག་སེ་ཕེབས་ཡོད་ལ། ང་ཚོ་དེ་གདན་ས་འདིའི་གི་དཔེ་ཁྲིད་དགེ་རྒན་རྣམ་པ་ཚོས་འགན་འདུག་སེ་གནང་བྱས། གང་ལྟར་དེ་ཆོས་ཐོག་འདིའི་རིང་དཔེ་ཁྲིད་གནང་ཡག་དེ་དམ་བཅའ་རིང་ཐུང་གི་རྟགས་གསལ་བཟོ་ཡག་དུས་ནས་དུས་སུ་དེ་དམ་བཅའ་ལ་ཕེབས་ཡག་རྩོད་པ་ལ་ཕེབས་ཡག་དེ་འདྲའི་འགན་ཆ་ཚང་འདུག་སེ་དཔེ་ཁྲིད་རྒན་རྣམ་པ་ཚོས་གནང་སོང་། དཔེ་ཁྲིད་རྒན་ཁག་ཅིག་དེ་དམ་བཅའ་ལ་ཉི་མ་གཅིག་ཀྱང་མ་ཆད་པ་བྱས་བྱས་ནས་དེ་དམ་བཅའ་ཉི་མ་ཆག་ཆེན་འདུག་སེ་ཕེབས་པ་བྱུང་སོང་། དེ་ཡིན་དུས་དཔེ་ཁྲིད་རྒན་རྣམ་པ་ཚོ་དང་ཆོས་ཐོག་རྒན་རྣམ་པ་ཚོ་ལ་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་དང་ཆབས་ཅིག་དེ་ད་ཆོས་ཐོག་སྔས་མ་ནས་འཇང་དགུན་ཆོས་ཆོས་ཐོག་ཚོགས་པའི་སྐབས་ལ་ཡང་ཞོགས་ཆོས་ཞལ་འདོན་འདུག་གསུང་གི་ཡོད་པ་ཡིན་དུས། ཨ་ནི་ད་སྤྱིར་བཏང་བྱས་ན་ཞོགས་ཀའི་གི་ཞོགས་ཆོས་འདི་དང་ད་དགོང་དག་ད་ལྟའི་གི་གསོལ་མཆོད་དམ་བཅའ་འདི་གའི་དེ། ཚོགས་ཆེན་རང་ལ་ད་ག་འདྲ་ཚོགས་ཆེན་ཟེར་ན་བླ་སྤྱི་རང་ལ་ཡ་ཚོགས་དགོས་དགོས་པ་རེད། དེ་ཚོགས་ཆེན་རང་གི་འདི་རེད། འདི་ཡིན་དུས་ད་ད་ལྟ་ཚོགས་ཆེན་རང་ལ་ཡ་ཆོས་ར་གི་རྒྱ་སྐྱེད་དེ་ཙམ་མེད་པ་ཡིན་དུས་གདན་ས་ག་ས་གྲྭ་ཚང་གཉིས་ལ་ཡ་ཉི་མ་15་15་ཚོགས་བྱས། འདིའི་རིང་འདི་ལ་ཡ་ཚོགས་ཆེན་ཆེན་མོ་ལགས་ཀྱིས་གྲྭ་ཚང་རེ་རེ་ལ་ཡང་ཉི་མ་15་15་ཅིག་བྱས་ནས་ཞོགས་ཀའི་གི་ཞལ་འདོན་དབུ་བསྐུལ་གནང་ཡག་དང་འགན་བཞེས་གནང་ཡག་དེ་དང་ཆབས་ཅིག་གྲྭ་ཚང་གཉིས་ཀྱི་དབུ་མཛད་ཀྱི་ཐོག་ནས་འགན་བཞེས་གནང་ཡག་དེ་གའི་དེ་འདྲ་བྱུང་སོང་ལ། དེ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་དེ་ཚོགས་པའི་རིང་དེ་ལ་གྲྭ་ཚང་གཉིས་ཀྱི་ཆབ་རིལ་རྣམ་པ་ཞིག་རེད། དེ་དང་མཉམ་དུ་ཕྱག་ལས་གནང་མཁན་ད་མང་པོ་ཅིག་འདུག་སེ་ཡོད་རེད། འདི་གསུང་པ་གྲ་སྒྲིག་བྱེད་མཁན། དེ་ནས་དཀོན་གཉེར་དེ་ལ་སོགས་པ་ད་དེ་དམ་བཅའ་ཚོགས་པའི་རིང་དེ་ལ་སྔོན་ནས་གྲ་སྒྲིག་བྱེད་དགོས་མང་པོ་ཅིག་ཡོད་རེད། དེ་གའི་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་ཆབས་ཅིག་ད་གཙོ་བོ་ཚོགས་ཆེན་ཟེར་ན་ད་བླ་སྤྱིའི་ཕྱག་མཛོད་རེད། གྲྭ་ཚང་གཉིས་ཀྱི་ཕྱག་མཛོད་རེད། སློབ་གཉེར་ལྷན་ཚོགས་རེད། ཤེས་ཡོན་ལྷན་ཚོགས་རེད། ད་ག་ནང་བཞིན་དཔེ་མཛོད་རེད། སྨན་ཁང་དང་བཅས་པ་ད་གང་ལྟར་གྲྭ་ཚང་སོ་སོའི་གི་སྡེ་ཚན་སོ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 འི་ངོས་ནས་དེ་འཇང་དགུན་ཆོས་རིང་དེ་ལ་ཡ་སོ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 འི་གི་སྡེ་ཚན་གྱི་ལས་སྣེ་དང་ལས་ཀའི་ངོ་བོ་དང་འབྲེལ་བའི་ཐོག་ནས་དེ་འཇང་དགུན་ཆོས་ཚོགས་པའི་རིང་དེ་ལ་ཡ་སྒོ་གང་ས་ནས་ཕྱོགས་གང་ས་ནས་དེ་མཐུན་འགྱུར་ཨ་ནི་འདུག་སེ་གནང་ཡོད་རེད། ད་ག་ནང་བཞིན་དེ་བཞུགས་ས་མང་ཆེ་བ་ད་ཁམས་ཚན་སོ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 ་ལ་རེད། ད་གྲྭ་ཚང་གཅིག་གི་བཞུགས་གནས་ཁག་ཅིག་འདུག་སེ་ཡོད་རེད་མ་གཏོགས་མང་ང་དེ་ཁམས་ཚན་སོ་སོ་ལ་ཡིན་དུས་ཁམས་ཚན་སོ་སོའི་ནང་ལ་ད་བཞུགས་གནས་བཞུགས་གདན་ཆུ་དང་གློག་ གང་ཅིའི་ཐོག་ནས་འདུག་སེ་གནང་སོང་། དེ་ཡིན་དུས་ད་ངས་དེ་རེ་རེ་ནས་དེ་མཚན་ཞུ་མ་དགོས་པ་བྱས་བྱས་ནས་གང་ལྟར་དེ་དང་འཇང་དགུན་ཆོས་དེ་ཚོགས་པའི་རིང་དེ་ལ་དེ་ད་མཐུན་འགྱུར་རོགས་འདེགས་སྒོ་གང་ས་ནས་དེ་གནང་མཁན་ད་ཅིག་ཕྱག་ལས་མཛད་མཁན་བྱེད་མཁན་ཡོངས་ལ་ཡང་ཐུགས་རྗེ་བཀའ་དྲིན་ཆེ་ཞེས་ཞུ་ནས་ཞུ་བ་ཅིག་འདུག་སེ་ཡིན། ད་ནང་བཞིན་ང་ཚོ་འཇང་དགུན་ཆོས་ཚོགས་ཆུང་གི་རྒྱུན་ལས་དེ་ལ་ཡང་ད་ལྟ་ཁོ་རང་ཚོ་ཁག་ཅིག་ཡོད་རེད། ཁག་ཅིག་བྱམས་ཆོས་རིགས་ཚོགས་ཆོས་ཐོག་དང་འཇང་དགུན་ཆོས་ཀྱི་ཚོགས་ཆུང་གཉིས་ཀྱི་དེ་རྒྱུན་ལས་ད་ལྟ་གྲྭ་ཚང་ཁག་ལྔ་ཡི་གི་དེ་རྒྱུན་ལས་འདུག་སེ་ཡོད་པ་ཡིན་དུས་ཁ་ཤས་ད་ལྟ་བྱམས་ཆོས་རིགས་ཚོགས་ཆོས་ཐོག་གི་ཚོགས་ས་ད་ལྟ་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་ལ་ཕྱག་ལས་འདུག་སེ་མཛད་མཁན་ཤས་ཆེ་འདུག་སེ་ཡོད་རེད། འདི་ཁག་ཅིག་དེ་འདུག་སེ་བྱས་བྱས་ནས་ད་ལྟ་རྩིས་ཁྲའི་ནང་ལ་ཡ་སྙན་སེང་ཞུས་པ་གཞིར་བཟུང་གིས་འདིའི་ཐོག་ལ་ཡ་ད་ཚོགས་ཆུང་གི་ཐོག་ནས་འགན་བཞེས་དགོས་ཡག་གི་ཡང་ཕྱག་ལས་ག་ལ་གང་འཚམ་མང་པོ་ཡོད་རེད། འདི་ཚོ་ཐོག་ལ་ཕྱག་ལས་འདུག་སེ་མཛད་མཁན་ཤས་ཆེ་འདུག་སེ་གནང་སོང་ལ། དམིགས་བསལ་ད་ལྟ་རྒྱུན་ལས་ཚོ་ཡིན་ན་ད་ལོ་གསུམ་རྒྱུན་ལས་ཀྱི་མཛད་འགན་བཞེས་བྱས། ད་ལོ་རྒྱུན་ལས་གསར་རྙིང་བརྗེ་ལེན་བྱེད་ཡག་གི་དུས་ཚོད་འདུག་སེ་ཆགས་བསྡད་ཀྱི་ཡོད་པ་ཡིན་དུས། ཨ་ནི་རྒྱུན་ལས་ད་ལྟ་གྲྭ་ཚང་ལྔ་ནས་འདུག་སེ་ཡོད་རེད། ཨ་ནི་རྒྱུན་ལས་རྣམ་པ་ཚོས་ལོ་གསུམ་གྱི་རིང་ད་ཕྱག་ལས་ལྷག་བསམ་རྣམ་དག་གིས་ཞབས་ཕྱི་ཞུས་པ་དང་། ཨ་ནི་ལྷག་པར་ད་ལོ་འདུག་སེ་གནང་བ་དེ་ལ་ཐུགས་རྗེ་ཆེ་ཟེར་ནས། ད་ངས་ད་ལྟ་ཐུགས་རྗེ་ཆེ་ཞུ་ཡག་གི་ལས་རིམ་འདྲ་བོ་དེ་དོན་ཚན་དང་པོ་དེ་འདི་འདྲ་ཅིག་ཡིན། དེ་ནས་ད་གཉིས་པ་དེ་འཇང་དགུན་ཆོས་ཀྱི་ད་ལྟ་རྩིས་ཁྲ་སྙན་སེང་ཞུས་ཡོད་རེད། དེ་ད་ལྟ་འཇང་དགུན་ཆོས་ཚོགས་ཆུང་གི་ཚོགས་གཙོའི་གི་འགན་ཅིག་ཡོད་པའི་ཐོག་ནས་དེ་དང་འབྲེལ་བའི་ད་གནད་དོན་གཅིག་གཉིས་ཅིག་ཞུ་ཡ་ལ་ཡ། ད་ལྟ་འཇང་དགུན་ཆོས་ཚོགས་ཆུང་གི་བྱུང་དེ་ལ་ད་འབུམ་46ལྷག་ཙམ་ཅིག་དང་སོང་དེ་ལ་འབུམ་44ལྷག་ཙམ་བྱས། འདི་ནས་ད་ལྷག་བསྡད་དེ་ལ་འབུམ་གཅིག་དང་ཁྲི་ལྔ་ལྷག་ཙམ་ཅིག་ད་ལྟ་རྩིས་ཁྲ་སྙན་སྒྲོན་ཞུ་ཡ་དེ་རེད། ད་འབུམ་46ནང་ནས་འབུམ་31དེ་ད་ལྟ་འཇང་དགུན་ཆོས་རིང་དེ་ལ་ཡང་འཇང་དགུན་ཆོས་ཀྱི་ཚོགས་ཆུང་ལ་ནས་འབྲེལ་བ་ཞུས་ནས། སྦྱིན་བདག་ཚོས་ད་འཇང་དགུན་ཆོས་ཕེབས་མཁན་གྱི་སློབ་གཉེར་བ་ཚོ་ལ་སྐུ་འགྱེད་ཕུལ་བཞག་པ་འདི་རེད། དེ་བྱུང་དེ་ལ་འབུམ་31ལྷག་ལྷག་ཅིག་འདུག་སོང་དེ་ལ་འབུམ་31དང་ཁྲི་མེད་2980ཐམ་པ་བྱས་ཕྱིན་འདི་བྱུང་དང་སོང་ད་རང་རེད། ད་མང་ང་འདི་རེད། འདི་ནས་དེ་མིན་པའི་བྱུང་དེ་ལ་འབུམ་15ཙམ་ཅིག་དང་སོང་དེ་ལ་འབུམ་13ལྷག་ཙམ་བྱས་ཕྱིན་འདུག་ས་རེད། ད་འདི་བྱུང་ཁུངས་འདྲ་བོ་དེ། གདན་ས་གསུམ་གྲྭ་ཚང་དྲུག་ལ་ཡ། འཇང་དགུན་ཆོས་ཚོགས་ཆུང་གི་ཕྱག་དངུལ་འབུམ་13 13བཅོལ་འཇོག་ཞུས་ཡོད་རེད། འདིའི་སྐྱེད་ཀ་དེ་བརྒྱ་ཆ་5་5་བྱས་བྱས་ནས། ད་ལྟ་གྲྭ་ཚང་སོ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 ་ནས་བརྒྱ་ཆ་5་5་བྱས་བྱས་ནས་ད་ལྟ་ཁྲི་དྲུག་བདུན་ཅིག་འོ་འདི་འདྲའི་ཅིག་ཡོད་རེད། འདིའི་བྱུང་དེ་འབུམ་4ཙམ་ཅིག་ཡོད་རེད། དེ་ནས་འཇང་དགུན་ཆོས་ཚོགས་ཆུང་གི་དཔྱད་དེབ་གྲྭ་ཚང་སོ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 ་ལ་ཡང་བཞག་ཡོད་རེད། འདིའི་གི་དཔྱད་དེབ་ནས་བྱུང་། འདི་ནས་འཇང་དགུན་ཆོས་ལས་ཁུངས་ལ་ཡང་རྒྱུན་ལྡན་གྱི་བྱུང་། འདི་ནས་དེ་ཞལ་ངོ་རྣམ་པ་གཉིས་ཀྱི་ཐོག་ནས་དེ་ད་དམ་བཅའ་ཚོགས་པའི་སྐབས་མང་ཆེ་བ་ལ་དེ་སྐྱབས་འཇུག་ཞུས་བཞག་པའི་ཕྱག་དངུལ་ད་ཁྲི་དགུ་ལྷག་ཙམ་ཅིག་འདུག་དེ་བྱས་བྱས་ནས་ད་བྱུང་། ད་ལྟ་སྐུ་འགྱེད་མ་བརྩིས་པའི་བྱུང་འབུམ་15གཡས་གཡོན་ཡོད་དེ་ད་བྱུང་ཁུངས་འདྲ་བོ་དེ་གཙོ་བོ་དེ་གས་དེ་རེད། དེ་ནས་སོང་དེ་ལ་འབུམ་13ཙམ་ཡོད་པའི་ནང་ནས་མང་ང་དེ་ད་ལྟ་གདན་ས་ཆེན་པོ་སེ་ར་ནས་དེ་ཚུར་ཕེབས་པའི་སྐབས་ལ་ཡ་གྲྭ་ཚང་བྱེས་སྨད་གཉིས་ཀྱི་ད་སློབ་གཉེར་བ་ཞལ་གྲངས་200་200ལ་ཡ་ལམ་གྲོན་དུ་1000དང་གསོལ་དོད་500བྱས་བྱས་ནས་1500་500བརྩིས་པའི་ད་ལྟ་འབུམ་གསུམ་གསུམ་འདི་འདྲའི་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ནས་གདན་ས་ཆེན་པོ་འབྲས་སྤུངས་ཀྱི་སྒོ་མང་གྲྭ་ཚང་དང་བློ་གསལ་གླིང་གྲྭ་ཚང་གཉིས་ཀྱིས་ད་ལམ་གྲོན་མ་དགོས་པ་ཅིག་གསོལ་དོད་བྱས་བྱས་ནས་སློབ་གཉེར་བ་200་200ལ་ཡ་སྒོར་མོ་500་500བརྩིས་ནས་འབུམ་རེ་རེ་འདྲ་ཅིག་འདུག་སེ་འགྲོ་བསྡད་ཡོད་རེད། འདི་ནས་ད་ལྟ་བཀྲ་ཤིས་ལྷུན་པོ་དང་ར་སྟོད་ད་དེ་དགེ་འདུན་དེ་ག་སོ་ད་དཔེར་ན་ར་སྟོད་ཡིན་ན་ད་ལོ་དེ་ཕེབས་པའི་སྐབས་ལ་ད་གསོལ་དོད་ཀྱི་ཚུལ་གྱིས་ད་ལྟ་སློབ་གཉེར་བ་ཞལ་གྲངས་16ལ་ཡ་སྟོང་ཕྲག་8ཙམ་ཅིག་འདུག་སེ་རེད། ད་དེ་མ་ཡིན་པའི་ད་ལྟ་གྲྭ་ཚང་ཁག་མང་པོ་ཅིག་ཡོད་རེད། གྲྭ་ཚང་ཁག་མང་པོ་ཅིག་ཡོད་པ་ཡིན་དུས། ད་འདི་ད་ལོ་ང་ཚོ་དམིགས་བསལ་ག་རེ་ཆ་སྙོམས་ག་རེ་ཞུས་ཡོད་ཟེར་ན། གྲྭ་ཚང་གཞན་པ་ཚོ་གདན་གསུམ་གྲྭ་ཚང་དྲུག་བཀྲ་ཤིས་ལྷུན་པོ་ར་སྟོད་བཅས་བྱས་ནས་གྲྭ་ཚང་བརྒྱད་དེ་མ་བརྩིས་པའི་གྲྭ་ཚང་གཞན་པ་ཚོ་ལ་ཡ། སློབ་གཉེར་བ་10་10་ལ་ཡ། ནི་སྲོལ་གཏོད་དང་ལམ་སྒྲོན་བསྡོམས་ནས་སྒོར་མོ་1500་500་བྱས་བྱས་སློབ་གཉེར་བ་རེ་རེ་ལ་1500་500་བྱས་བྱས་ནས། དགོན་པ་རེ་རེ་གི་སློབ་གཉེར་བ་10་10་ལ་ཡ་འདི་ཕུལ་ཐུབ་པ་བྱུང་ཡོད་རེད། འདི་ད་ད་ལོ་དེ་སྔ་དེ་ཆ་ཚང་ལ་ཡོད་མ་རེད། དེ་སྔ་ཁག་ཅིག་ལ་ཡོད་པ་བྱས་ཤིང་ད་ད་ལོ་དེ་ཕེབས་མཁན་གྱི་དགོན་པ་ཡོངས་རྫོགས་ལ་གང་ལྟར་སློབ་གཉེར་བ་10་10་ལ་ཡ་སློབ་གཉེར་བ་རེ་རེ་ལ་1500་500་བྱས་བྱས་ནས་འདུག་སེ་ཕུལ་ཐུབ་པ་བྱུང་ཡོད་རེད། འདི་བྱེད་དུས་སྤྱིར་5000་ཙམ་ཅིག་ཕུལ་ཐུབ་པ་བྱུང་ཡོད་རེད། འདི་གཅིག་རེད། འདི་ནས་ད་དེ་རིང་འདིར་ཐུགས་རྗེ་ལེགས་འབུལ་འབུལ་བའི་སྐབས་ལ་ཡ། ད་དཔེ་ཁྲིད་དགེ་རྒན་རྣམ་པ་ཚོ་ལ་ཡ། འདི་ཏོག་ཙམ་ཅིག་གལ་ཆེན་པོ་འདུག་རྩ་བའི་ཐུགས་རྗེ་ལེགས་འབུལ་ཕྱག་དངུལ་ཁ་ཤས་ཅིག་ཕུལ་བའི་ཁྱད་པར་བཟོ་གི་མ་རེད་དེ། འདི་འཇང་དགུན་ཆོས་འདི་ཚོགས་པ་འདི་དགོན་པ་མང་པོ་ཅིག་འདུས་པའི་ཚོགས་པ་གལ་ཆེན་པོ་ཅིག་རེད། ཚོགས་པ་འདི་གི་ཐོག་ནས་མཇལ་དར་ཅིག་དང་ཐུགས་རྗེ་ལེགས་འབུལ་ཅིག་ཕུལ་བ་ཡིན་ན་འདི་ཆེ་བསྟོད་ཅིག་དང་གུས་ཞབས་ཅིག་མཚོན་གྱི་འདུག་ཅེས་བྱས་ནས་ད་ད་ལོ་དཔེ་ཁྲིད་དགེ་རྒན་རྣམ་པ་ཚོ་ལ་ཡ་འབུལ་ཡ་ཅིག་འདུག་ཅེས་བྱས་པ་དེ་སྔ་མི་འདུག་དེ་ད་དཔེ་ཁྲིད་དགེ་རྒན་གྲྭ་ཚང་སོ་སོ་ལ་ཡ་མང་ཉུང་ཆ་མི་མཉམ་པ་ཡོད་དུས་ད་ང་ཚོ་གདན་ས་གསུམ་གྲྭ་ཚང་དྲུག་དེ་ལ་དཔེ་ཁྲིད་དགེ་རྒན་གཉིས་གཉིས་ལ་ཡ་དེ་ཕུལ་བྱས་ཆོས་ཐོག་རྒན་པ་ཕུལ་ནས་ཨ་ནི་གྲྭ་ཚང་སོ་སོའི་དཔེ་ཁྲིད་དགེ་རྒན་མང་ཉུང་ག་རེ་ཡོད་པ་ཡིན་ན་དེ་ཆ་བགོས་འདུག་སེ་གནང་ཡ་བྱས། ཨ་ནི་གྲྭ་ཚང་གཞན་པ་ཚོ་ལ་དཔེ་ཁྲིད་དགེ་རྒན་རེ་རེ་ལ་ཡ་དེ་བྱས་བྱས་ནས་དཔེར་ན་གྲྭ་ཚང་ཁ་ཤས་ཕྱི་ལོགས་ནས་ཕེབས་ཡོང་དུས་དཔེ་ཁྲིད་དགེ་རྒན་གྲྭ་ཚང་སོ་སོ་ནས་ཕེབས་མེད་ཡིན་ན་ཡང་དེ། གདན་ས་དེ་ལ་ཡ་ཚོགས་པའི་སྐབས་ལ་ཡ་ཨ་ནི་གྲྭ་ཚང་ཉེ་ལོགས་ཉེ་ལོགས་ཅིག་བཞུགས་ཡོད་དུས་ཨ་ནི་གྲྭ་ཚང་སོ་སོའི་གི་ཡང་དཔེ་ཁྲིད་དགེ་རྒན་འབྲེལ་ཡོད་ཀྱི་དཔེ་ཁྲིད་དགེ་རྒན་འདི་འདྲའི་ཆེད་འཛུགས་གནང་བྱས་ཡོད་བསྡད་ཅིག་འདུག་ཟེར་རེད་ཤག་གང་ལྟར་དེ་དཔེ་ཁྲིད་མེད་པ་བྱས་བྱས་ནས་བཞུགས་བསྡད་ཡ་ཅིག་དང་དཔེ་ཁྲིད་དགེ་རྒན་མེད་པ་བྱས་ནས་དེ་གནས་སྟངས་ཅིག་མེད་པ་ཡིན་དུས་ད་གྲྭ་ཚང་ཚང་མ་ལ་དཔེ་ཁྲིད་དགེ་རྒན་འདི་བྱེད་དུས་ད་དཔེ་ཁྲིད་དགེ་རྒན་ད་ལྟ་གདན་གསུམ་གྲྭ་ཚང་དྲུག་མ་ཡིན་པའི་གྲྭ་ཚང་གཞན་པ་ཚོ་ལ་དཔེ་ཁྲིད་དགེ་རྒན་གཉིས་གཉིས་ལ་ཡ། ག་ཚོད་དཔེ་ཁྲིད་དགེ་རྒན་རེ་རེ་ལ་ཡ། ད་དེ་ཅིག་ཐུགས་རྗེ་ལེགས་འབུལ་ཅིག་ཕུལ་ཐུབ་ན་ཟེར་ནས་འོ་འདི་གི་དེ་ད། ཚོགས་ཆུང་མཉམ་དུ་བཀའ་མོལ་ཞུས་བྱས་འོ་འདི་གི་དེ་འདུག་བྱུང་ཡོད་རེད། འདིའི་ཐོག་ལ་འཇང་དགུན་ཆོས་ཚོགས་ཆུང་གི་ད། རྒྱུན་ལས་ཚོའི་ཐོག་ནས་དེ་ཅིག་གུ་ཡངས་པོ་བྱས་བྱས་ནས་དེ་བྱས་བྱས་ནས་ད་གང་ལྟར་དེ། ཆོས་ཐོག་འདི་ཚོགས་པའི་སྐབས་ཀྱི་ཞལ་འདེབས་རེད། ཨ་ནི་གྲྭ་ཚང་ཁག་ལ་སྐྱེས་བཅོལ་ཞུས་པ་རེད། དཔྱད་འདེབས་བཞག་པ་རེད། རྒྱུན་དུ་ལས་ཁུངས་ལ་བྱུང་བཞག་པ་ད་ཅིག་ཐེབས་རྩ་མ་ནོན་མ་ཡིན་པའི་ད་དེ་བྱུང་གང་ཡོད་པ་དེ་ནས་ད་ཅིག་ལྷག་ལྷག་ལྷུག་ལྷུག་གང་ཡིན་མེད་པ་བྱས་ཕྱིན་ད་ལྟ་དེ་འབུམ་གཅིག་དང་ཁྲི་ལྔ་དུ་འདུག་ད་དེ་མང་ང་ཐེབས་རྩ་མ་ནོན་ཁུངས་འདྲ་བོ་ཞིག་རེད། དེ་མ་གཏོགས་ད་གང་ལྟར་གང་བྱུང་བ་དེ། ཆོས་ཐོག་འདི་གི་སློབ་གཉེར་བ་རང་ལ་ཡ་ག་ཚོད་ཐུབ་ཐུབ་ཀྱིས་འདི་ཐོག་ནས་ཕུལ་ཐུབ་པ་ཅིག་འདུག་བྱུང་ཡོད་རེད། འདི་ཡིན་དུས་འདི་གའི་དེ་ད་གསལ་བཤད་དང་ཨ་ནི་དེ་འབུལ་མཁན་གྱི་སྦྱིན་བདག་འབྲེལ་ཡོད་མང་པོ་ཅིག་ཡོད་པ་ཡིན་དུས་གང་ཕུལ་བ་སྒོར་མོ་གཅིག་ཕུལ་ཡོད་པ་ཡིན་ན་འདི་གའི་དེ་ཆུད་ཟོས་སུ་མ་སོང་བ་དེ་སློབ་གཉེར་བ་ཚོའི་སློབ་གཉེར་གྱི་ཆེད་དུ་འདུག་སེ་འགྲོ་སོང་བཏང་ཡོད་ཅེས་བྱས་ནས་འདི་ད་ཚོགས་ཆུང་ཐོག་ནས། མ་གསལ་བཤད་ཞུ་ཡ་ཅིག་འདུག་ཟེར་ཡིན། ད་འདི་འཇང་དགུན་ཆོས་དང་འབྲེལ་བའི་ང་ཚོ་ད་ལྟ་རྩིས་ཁྲ་རྩ་བའི་ཞིབ་ཕྲ་དེ་གི་ཞལ་ངོ་ལགས་ཀྱིས་སྙན་སེང་ཞུས་པ་འདི་ནང་གསལ་པོ་བྱས་ཡོད། དེར་ད་ངས་འདི་གནད་དོན་འདི་གའི་དེ་མ་ཅིག་འདུག་ཞུས་པ་ཡིན། དེ་ནས་ད་དོན་ཚན་གསུམ་པ་དེ་ད་ང་ཚོ་འཇང་དགུན་ཆོས་ད་ལོ་ཟླ་བ་གཅིག་ག་ད་བོད་ཟླ་11་གི་ཚེས་པ་1་ནས་དེ་རིང་བོད་ཟླ་11་གི་གནམ་གང་བར་ཉིན་ཟླ་བ་གཅིག་ཏག་ཏག་ཚོགས་ཐུབ་པ་བྱུང་ཡོད་རེད། ཟླ་བ་གཅིག་དེའི་རིང་ལ་ཡ་ང་རང་ཚོའི་དེ་དམ་བཅའ་གསོལ་མཆོད་དམ་བཅའ་གསོལ་མཆོད་དམ་བཅའ་ཆེན་མོ་དེ་26་ད་ནམ་རྒྱུན་ནས་ཚོགས་གནང་དགོས་རེད། གདན་གསུམ་གྲྭ་ཚང་དྲུག་ལ་ཡ། བཞི་བཞི་བྱས་བྱས་ནས་དམ་བཅའ་24་བྱས་པ་རེད། དེ་ནས་ར་སྟོད་དང་བཀྲ་ཤིས་ལྷུན་པོ་དམ་བཅའ་རེ་རེ་བྱས་ནས་དམ་བཅའ་26་གསོལ་མཆོད་དམ་བཅའ་26་འདིའི་སྒང་ལ་མཚན་ཕུད་དམ་བཅའ། དམ་བཅའ་ཆེན་མོ་གཉིས་བྱས་ནས་གྲྭ་ཚང་གཉིས་རེ་རེ་བྱས་བྱས་ནས་དམ་བཅའ་གཉིས་ཚོགས་ཡོད་རེད། དེ་ནས་འཛིན་གྲྭའི་དམ་བཅའ། འཛིན་གྲྭའི་དམ་བཅའ་དེ་ད་ལྟ་ལེའུ་གསུམ་པ་དང་བཞི་པ། ད་ལེའུ་གསུམ་པ་དང་བཞི་པ་འཇང་དགུན་ཆོས་ལ་ཡ། དེ་སྔ་བོད་ལ་ཡ་ལེའུ་གསུམ་པ་དང་བཞི་པ་དེ་འཇང་དགུན་ཆོས་ཀྱི་ཆོས་ཐོག་སྐབས་ལ་ཡ་རྩོད་པ་དང་དམ་བཅའ་ཡོད་མེད། ད་ལྟ་ཡིག་ཆའི་ནང་དམིགས་བསལ་གྱི་ཞིབ་ཕྲ་མཇལ་མ་སོང་། གང་ལྟར་རྒྱ་གར་ལ་ཡ་83་ལོ་ནས་བྱས་བྱས་ནས་དེའི་ཚོགས་ནི་ད་ལྟའི་བར་དུ་ འཇང་དགུན་ཆོས་ཀྱི་ཆོས་ཐོག་སྐབས་ཀྱི་རྣམ་འགྲེལ་གྱི་རྩོད་པ་དེ་ལེའུ་དང་པོ་ལ་ཡང་དམ་བཅའ་སྐོར་ཐེངས་གསུམ། ལེའུ་གཉིས་པ་ལ་དམ་བཅའ་སྐོར་ཐེངས་གཅིག་བྱས་བྱས་ནས་ལེའུ་དང་པོ་དང་གཉིས་པ་མ་གཏོགས་ཡོད་མ་རེད། ད་ད་ལོའི་ལོ་དེ་ལ་ཡང་ལེའུ་གསུམ་པ་ནས་དམ་བཅའ་སྐོར་ཐེངས་བཞི་དང་ལེའུ་བཞི་པ་ནས་དམ་བཅའ་སྐོར་ཐེངས་གཉིས་བྱས་བྱས་ནས་ད་དེ་རིང་གི་དམ་བཅའ་དེ་ལེའུ་བཞི་པའི་གི་དམ་བཅའ་འདི་རེད། འདི་ཡིན་དུས་ད་ལེའུ་གསུམ་པ་དང་བཞི་པའི་གི་མཉམ་དུ་བསྡོམས་ནས་དམ་བཅའ་སྐོར་ཐེངས་གཅིག་འགྲོ་ཡ་དེ་ད་ད་ལོ་དང་པོ་འགྲོ་ཅིག་རྒྱ་གར་ལ་ཡ་ད་ལོ་དང་པོ་རེ་ཆགས་ཏེ་རྩ་བའི་སྒྲིག་གཞི་བཞག་ནས་ལོ་ཁ་ཤས་ཕྱིན་ཡོད་དེ། དེ་དབུ་འཛུགས་གནང་ཡས་དེ་ད་ལོ་དང་པོ་འགྲོ་ཅིག་རེད། དེ་ཡང་ད་རྣམ་འགྲེལ་ལེའུ་བཞི་ཀ་གལ་ཆེན་པོ། ལྷག་པར་དུ་ཡང་ལེའུ་གསུམ་པ་དེ་ཧ་ཅང་གལ་ཆེན་པོ་ཡིན་དུས་དེ་དགེ་ལུགས་རྒྱུགས་སྤྲོད་སྐབས་ལ་ཡིན་ན་ཡང་སློབ་དཔོན་སྐབས་ལ་ཡང་ལེའུ་གསུམ་པ་དང་བཞི་པ་དེ་ཡོང་གི་ཡོད་པ་ཡིན་དུས་དེ་འཇང་དགུན་ཆོས་ཀྱི་ཅིག་དམ་བཅའ་དང་འཇང་དགུན་ཆོས་ཆོས་ཐོག་ནང་ལ་ཡང་འདི་གཟིགས་ཐུབ་ཡ་ཅིག་བྱུང་པ་ཡིན་ན། དགེ་ལུགས་རྒྱུགས་སྤྲོད་སྐབས་ལ་ཡིན་ན་དཀའ་ངལ་མ་ཡོང་ཡ། རྣམ་འགྲེལ་ལེའུ་བཞི་ཆ་ཚང་འགྲོ་ཐུབ་ཡ། ནམ་རྒྱུན་ད་ལེའུ་དང་པོ་ལ་ཡ་ཅིག་དམ་བཅའ་སྐོར་ཐེངས་གསུམ་བྱེད་དུས་རྩོད་པ་འདི་གའི་དེ་ཐག་ཉེ་བོ་ཉེ་བོ་བྱེད་དུས་སྐབས་རེ། རྩོད་གཞུང་འདི་ཁ་ཐུག་ནས་རྟགས་གསལ་བཏང་བ་ཙམ་མ་གཏོགས་ཨ་ནི་སྒྲུབ་བྱེད་དེ་གཞན་པ་ཅིག་ལ་ཡ་སྐྱོ་བོ་བྱས་འགྲོ་ཡ་མང་པོ་ཞིག་ཡོད་རེད། དཔེར་ན་མུན་ཁུང་བུམ་གཟུགས་འདི་གའི་དེ་དང་རིགས་ཆད་འདི་གའི་དེ་རྟགས་གསལ་བཏང་པ་ཡིན་ན་ཁྱབ་སྒོ་གཞུང་ཁྱབ་སྒོ་དང་གཞུང་འབྲི་ཡ་འདི་བ་གཅིག་མ་གཏོགས་རྟགས་གསལ་དངོས་གཞི་དེ་འདིའི་ཁ་ཐུག་ལ་ཡ་བཏང་མཁན་དེ་དཀོན་པོ་འདྲ་ཅིག་ཡོད་རེད། འདུག་སེ་རེད། ཕྱོགས་གཅིག་ནས་ལེའུ་དང་པོ་དེ་གཞུང་ཐག་ཉེ་བོ་ཉེ་བོ་བྱས་ཞེ་པོ་ཅིག་ཞིབ་ཚགས་པོ་བྱས། ལེའུ་གསུམ་པ་བཞི་པ་དེ་རྩོད་པ་ཁྱོན་ནས་མ་འགྲོ་བ་ཡིན་ན། དེ་འཇང་དགུན་ཆོས་ལ་མ་འགྲོ་བ་ཡིན་ན་དེ་ཏོག་ཙམ་ཡོང་མི་འདུག་བྱས་བྱས་ནས་དེ་འདྲའི་གི་བཀའ་བསྡུར་གནང་ནས། ད་གཙོ་བོ་ང་ཚོ་ད་ལྟ་གདན་སའི་ང་ཚོ་མཁན་པོ་ཚོ་ཕར་ཚུར་བཀའ་བསྡུར་གནང་བྱས་དེ་སྤྱི་ཐོག་ནས་གཏན་འབེབས་ཞུས་བཞག་པ་ཅིག་རེད། བྱས་ཙང་འདི་ཡིན་དུས་ད་འདི་ད་ལོ་ལེའུ་གསུམ་པ་བཞི་པའི་དམ་བཅའ་བྱས་བྱས་ནས་འདི་ད་སྤུས་དག་པོ་བྱུང་ཟེར། འདི་ཡིན་དུས། ད་ལྟ་གསོལ་མཆོད་དམ་བཅའ་དེ་ད་26་འགྲོ་ཅིག་རེད། འདི་ནས་འཛིན་གྲྭའི་དམ་བཅའ། ད་ལྟ་ལེའུ་གསུམ་པ་བཞི་པའི་གི་དམ་བཅའ་དེ་དམ་བཅའ་ཁག་བཞི་ཙམ་ཅིག་འདུག་མང་བ་དེ་ལེའུ་གསུམ་པ་བྱས་ཕྱིན། ལེའུ་གཉིས་པའི་དམ་བཅའ། ད་འཛིན་གྲྭའི་དམ་བཅའ་ཞོགས་ཀའི་ཆུ་ཚོད་10་པ་ནས་11་དགོང་དག་ཆུ་ཚོད་10་པ་ནས་11་བྱས་ཕྱིན་ནས། ལེའུ་གསུམ་པའི་ཀ་ས། ལེའུ་གསུམ་པ་བཞི་པ་དེ་ད་མང་བ་ལེའུ་གསུམ་པ་རེད། དམ་བཅའ་ཁག་བཞི་ཙམ་ཅིག་འདུག་དེ་ནས་ལེའུ་གཉིས་པའི་དམ་བཅའ་དེ་དམ་བཅའ་11་12་ཅིག་འདུག་དེ་ནས་ལེའུ་དང་པོའི་དམ་བཅའ་དེ་ལེའུ་30་ཡས་མས་ཅིག་འདུག 30་ཡས་མས་ཅིག་ད་དེ་མང་ཉུང་འགྲོ། དང་པོ་འགོ་སྟོད་ཚོགས་པ་དང་ད་ལྟ་མཇུག་བྱེད་དུས་མང་ཉུང་ཏོག་ཙམ་འགྲོ་དེ། དེ་བྱེད་དུས་དམ་བཅའ་ཁག་46་ཡས་མས་ཅིག་ཆགས་ཀྱི་འདུག་ད་འགོ་སྟོད་བྱས་པས་ན་ཏོག་ཚོགས་ཆེ་ཡ་བྱས། ད་དེ་བར་དུ་དེ་ལ་ཡ་ད་ལྟ་གཙོ་བོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དགེ་སློང་སྒྲུབ་གནང་གི་ཡོད་པ་ཡིན་དུས། ཨ་ནི་འདི་འདྲའི་ཐོག་ནས་ཡང་དགེ་སློང་སྒྲུབ་ཡ་ཆེད་དུ་འདི་དགོངས་པ་དགོངས་ཞུ་བྱས་བྱས་ནས། ཕར་ཕེབས་མཁན་ག་ལ་གང་ཁག་ཅིག་བྱུང་ཡོད་རེད། འདི་འདྲའི་ཐོག་ནས་འདི་བྱས་བྱས་ནས་དམ་བཅའ་ཕལ་ཆེར་ད་ཆ་སྙོམས་བྱས་པ་ཡིན་ན། དང་པོ་ཚོགས་པ་ནས་ད་ལྟ་མཇུག་བར་དུ་བྱས་པ་ཡིན་ན། འཛིན་གྲྭའི་དམ་བཅའ་ཁག་མི་འདྲ་བ་ཕལ་ཆེར་50་གཡས་གཡོན་ཅིག་འདི་འདྲའི་ཅིག་ཆགས་བསྡད་ཀྱི་འདུག་ད་དུས་ར་ནས་བྱས་བྱས་ནས་རྣམ་འགྲེལ་ད་ལེའུ་བཞི་པའི་བར་གྱི་དམ་བཅའ། ད་འདི་དམ་བཅའ་50་ཡོད་པ་ཆ་མཚོན་པ་ཡིན་ན། དམ་བཅའ་དེ་ཞོགས་ཀའི་ཆུ་ཚོད་10་པ་ནས་11་དམ་བཅའ་འདུག་སེ་ཡོད་རེད། ཨ་ནི་དགོང་དག་ཆུ་ཚོད་10་པ་ནས་11་དམ་བཅའ་དེ་ཡོད་དུས། ཉི་མ་རེ་རེ་ལ་ཡང་ཞོགས་ཀའི་དམ་བཅའ་འཛིན་གྲྭའི་དམ་བཅའ་ཁག་མི་འདྲ་བ་50། ཞོགས་ཀའི་དགོང་དག་50་ཞོགས་ཀའི་50་བྱེད་དུས་དམ་བཅའ་100་ཆགས་འགྲོ་འདུག་དམ་བཅའ་100། དེ་དམ་བཅའ་100་དེ་ད་ཉིན་ཟླ་བ་གཅིག་ལ་བརྩིས་པ་ཡིན་ན། དམ་བཅའ་འདི་འདྲ་ཆགས་འགྲོ་འདུག 3000་ཙམ་ཆགས་འགྲོ་འདུག 3000་ཙམ་ཆགས་འགྲོ་འདུག 3000་ཙམ་དེ་ཆ་སྙོམས་བྱས་ད་གུང་སེང་དེ་ཕར་བརྩིས་པ་ནི་ཏོག་ཙམ་ཉུང་དུ་ཆགས་ཀྱི་རེད་བ། ད་རྩོད་པ་ཡིན་ན་ནི་སློབ་གཉེར་བ་ཞལ་གྲངས་2000 3000་ཡིན་དུས་ཕལ་ཆེར་རྩོད་པ་ཞོགས་ཀའི་ཆུ་ཚོད་9་པ་ནས་10་པ། ད་ལྟ་གསོལ་མཆོད་དམ་བཅའ་གྲོལ་ནས་7་དང་ཕྱེད་ཀ་ནས་8་ཕྱེད་ཀ། ཨ་ནི་དགོང་དག་10་པ་ནས་11་བྱས་རྩོད་པ་ཉི་མ་རེ་རེ་གསུམ་གསུམ་ཡོད་རེད་བ། གསུམ་གསུམ། གསུམ་གསུམ་ཡོད་དུས་མི་གཉིས་གཉིས་རྩོད་ཟླ་བྱས་ཡོང་དུས། ད་འདི་མཉམ་དུ་བསྡོམས་པ་ཡིན་ན་རྩོད་པ་ཉི་མ་རེ་རེ་ལ་ཡང་རྩོད་པ་1000་ཡར་བརྒལ་འགྲོ་མཁན་འདྲ་ཅིག་འདུག 1000་ཡར་བརྒལ་འགྲོ་ཞིག་དེ་བྱེད་དུས་རྩོད་པ་ཆོས་ཐོག་ཟླ་བ་གཅིག་རིང་ལ་རྩོད་པ་འབུམ་ཙམ་ཅིག་ལོངས་ཚར་བཞག་དེ་བྱས་ཕྱིན་འབུམ་ཙམ་ཅིག་ལོངས་འགྲོ་གི་འདུག་དེ་བྱས་ཕྱིན་ད་གང་ལྟར། ཉི་མ་གཅིག་ལ་ཡ། འཛིན་གྲྭའི་དམ་བཅའ་ཁག་གཉིས། གསོལ་མཆོད་དམ་བཅའ་བྱས་ཕྱིན་དམ་བཅའ་གསུམ། ཨ་ནི་རྩོད་པ་ཁག་གསུམ་འདུག་སེ་ཡོད་རེད། ཨ་ནི་དེ་ཙམ་མ་ཟད་པའི་ད་འདི་སྒྲིག་འཛུགས་ཐོག་ནས་ཆུ་ཚོད་9་པ་ནས་ཚོགས་བྱས་ཞོགས་ཀའི་11་བར་དུ་རེད། དགོང་དག་ཆུ་ཚོད་6་པ་ནས་ཚོགས་ནས་ད་ད་ལྟ་11་བར་དུ་རེད། ཡིན་ནའང་རྩོད་སྤོང་སྐྱོར་ནས་བཞུགས་མཁན་ཆུ་ཚོད་12་དང་པོ་བཞུགས་མཁན་འདུག་ཨ་ནི་དེ་ཙམ་དུ་མ་ཟད་པའི་ད་དཔེ་ཁྲིད། ཞོགས་ཀའི་རྩོད་པ་མ་ཚོགས་གོང་ནས་དཔེ་ཁྲིད་ཚོགས་དགོས་པ་རེད། ཉིན་རྒྱབ་དཔེ་ཁྲིད་ཚོགས་དགོས་པ་རེད། ཕྱག་དཔེ་སྐྱོར་དགོས་པ་རེད། ཕྱག་དཔེ་ཀློག་དགོས་པ་རེད། གང་ལྟར་ཡིན་པས་ད་ཆོས་ཐོག་འདིའི་རིང་ལ་ཡང་སྐུ་ལས་སྐྱོན་མཁན་གཅིག་ལ་ཆ་མཚོན་པ་ཡིན་ན་ཧ་ལམ་དུས་ཚོད་སྟོང་པ་མེད་པའི་བཟོ་འདྲ་ཅིག་རེད། འདི་ཕེབས་མཁན་ལ་ཡང་ཆ་མཚོན་པ་ཡིན་ན་ཡང་ད་མང་པོ་གཅིག་ནི། ཉི་མ་གཅིག་ཀྱང་མ་ཆད་པ། ཚོགས་ཐེངས་གཅིག་ཀྱང་མ་ཆད་པ། འདི་གཅིག་གལ་ཆེན་པོར་བརྩིས་ནས་འདི་ཕེབས་ཐུབ་མཁན་མང་པོ་གཅིག་བྱུང་ཡོད་རེད། དཔེ་མི་སྲིད་མང་པོ་བྱུང་ཡོད་རེད། ད་ཁག་ཅིག་ནི་ན་ཚ་སྙུང་གཞི་བྱུང་བྱས་ནས་ད་ད་ལྟ་འདི་གནམ་གཤིས་དང་འདི་འདྲའི་རྐྱེན་པས་ཡང་ཅིག་སྐུ་ཆམ་བཞེས་ཡ་འདི་ཏོག་ཙམ་འདུག་བ། འདི་གཅིག་རེད། ཁག་ཅིག་ཡང་ཅིག་ད་ལྟ་ཅིག་གྲྭ་ཚང་སོ་སོའི་ཡང་ལས་དོན་དང་འབྲེལ་ནས་དགོངས་པ་ཞུ་དགོས་ཡ་འགྲོ་དེ་འདྲའི་བྱས་བྱས་ནས་ཁ་ཤས་ཁ་ཤས་ད་ཆད་པ་བྱུང་། ཁག་ཅིག་ནི་ཡང་སྒྲིག་འཛུགས་ཐོག་ནས་ཏོག་ཙམ་ལྷོད་ཡངས་ཤོར་བྱས་བྱས་ནས་དེ་འདྲའི་བྱུང་ཡོད་རེད། གང་ལྟར་མང་ང་དེ་ཆོས་ཐོག་འདིའི་རིང་ལ་ཡང་དཔེ་མི་སྲིད་ཀྱི་སྤུས་དག་པོ་ཚོགས་བྱས་བྱས་ནས་ད་དེ་རིང་དེ་འདྲའི་ཅིག་གྲུབ་ཡོད་རེད། འདི་ཡིན་དུས་ཙང་འདི་གས་དེ་ད་ང་རང་ཚོའི་ཆོས་ཐོག་འཇང་དགུན་ཆོས་ཀྱི་ཆོས་ཐོག་ཆེན་མོ་དེ་ད་ཁོ་ལོ་རྒྱུས་ཐོག་ནས་ཞུས་པ་ཡིན་ན་ནི། ད་ཅིག་རྩ་བའི་ཆོས་ཐོག་ཐོག་མར་འཇང་ཕུ་དགོན་ལ་ཡང་ཚོགས་བྱས་དེ་འདྲ་ཅིག་བྱུང་ཡོད་དུས། འཇང་ཕུ་དགོན་དེ་ནི་རྗེ་རིན་པོ་ཆེ་སྐུ་དུས་ནས་ཕྱག་བཏབ་བཞག་པའི་དགོན་པ་ཅིག་རེད་ཤག་འདི་ནི་མ་བྱུང་རིམ་བཤད་པ་ཡིན་ན་ད་ལོ་600 500 600་གི་ལོ་རྒྱུས་ཡོད་བསྡད་ཅིག་རེད། ད་ང་རང་ཚོ་དེ་རྒྱ་གར་ལ་ཡང་ཚོགས་ནི་83་ལོ་ནས་ཡིན་དུས་ལོ་40་གཡས་གཡོན་ཅིག་འགྲོ་བསྡད་ཡག་གི་ད་དེ་ཆོས་ཐོག་ཧ་ཅང་གི་གལ་ཆེན་པོ་ཅིག་དང་། ད་ཅིག་དགོན་པ་མང་པོ་ཅིག་མཉམ་དུ་འདུས་ནས་ད་སློབ་གཉེར་བ་དྲག་རིགས་དྲག་ཚོད་ཆོས་ཐོག་འདི་ལ་ཡང་ཕེབས་བྱས་བྱས་ནས་འདིའི་ཐོག་ནས་ད་གང་ལྟར་ཚད་མ་རྣམ་འགྲེལ་གྱི་གཞུང་ལ་ཡང་གང་ལྟར་སློབ་གཉེར་ཧ་ཅང་གི་ད་སྤུས་དག་པོ་ཆགས་པ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ད་ལོ་ཆ་བཞག་ན་དགོན་ཁག་21་རེད། དགོན་ཁག་21་ནང་ནས་ང་ཚོ་འདུག་ཅེས་ལོ་རྒྱུས་ཕྱི་བལྟས་ཅིག་ཀློག་པ་ཡིན་ན་དགོན་པ་10་ཙམ་ཅིག་ནས། དེ་སྔ་མཚན་ཉིད་ཀྱི་གཞུང་ལ་ཡང་སློབ་གཉེར་བྱེད་ཡ་མེད་དེ་ངས་གཙོ་བོ་སྔགས་ཕྱོགས་ཀྱི་ད་ཅིག་འཆད་ཉན་ཡོད་དེ་ངས་འདི་འདྲ་ཅིག་རེད་ཤག་ད་འདི་གཙོ་བོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་སྔགས་ཕྱོགས་ཀྱི་དགོན་ཁག་ནང་ལ་མདོ་ཕྱོགས་ཀྱི་སློབ་གཉེར་གཞི་ཚུགས་བྱས། བཙུགས་པ་ཙམ་དུ་མ་ཟད་པའི་གྲྭ་ཚང་སོ་སོའི་ནང་རྒྱུགས་སྤྲོད་བཏང་ཡ་ཡོད་པ་དེ་ཙམ་དུ་མ་ཟད་པའི་དེ་འཇང་དགུན་ཆོས་ཀྱི་ཆོས་ཐོག་ཆེན་མོ་ལ་ཡང་མཉམ་དུ་འགྲིམ་ཡ་ཡོད་པ་དེ་གཅིག་ད་འཛིན་གྲྭ་སོ་སོས་ཀྱི་རྩོད་པ་བྱེད་ཡོང་དུས་དཔུང་པ་མཉམ་གཤིབ་བྱས་བྱས་ནས་དེ་རྩོད་པ་རྩོད་ཡ་ཡོད་པ། ད་གཅིག་དགོན་ཁག་སོ་སོ་ནས་ཕེབས་བཞག་པའི་སློབ་གཉེར་མང་ཆེ་བ། རིགས་ལམ་ཡག་པོ་ཡོད་དེ་ངས། དེ་གཅིག་ད་འཛིན་གྲྭ་སོ་སོའི་ནང་རྩོད་པ་དང་དམ་བཅའ་ཚོགས་དུས་ད་ང་ཚོ། དེ་མང་ང་དེ་ཆོས་ཐོག་རིང་དེ་ལ་དམ་བཅའ་དང་རྩོད་པ་དང་དེ་གས་དེ་སྐོར་ཡང་བྱེད་ཡ་བྱུང་ཡོད་རེད། འདི་ཡིན་དུས་འདི་འདྲའི་ཐོག་ནས་ད་དཔེ་མི་སྲིད་ཡག་པོ་རེད་ཤག་བྱས་ཙང་འདི་ཡིན་དུས་ད་དེ་གས་དེ། ཆོས་ཐོག་ད་ད་ལོ་དེ་ཚོགས་པའི་སྐབས་ཀྱི་ད་ཅིག་ལས་བསྡོམས་ཟེར་ན་འདྲ། དེ་ད་ཅིག་སྤུས་དག་པོ་བྱུང་བ་དང་། འདི་གའི་གི་ད་གནས་ཚུལ་ཅིག་འདུག་ཟེར་ཡིན། རྩ་བའི་ད་ད་ལྟ་ང་ཚོ་ཚད་མ་རྣམ་འགྲེལ་གྱི་ད་ཆོས་ཐོག་ཟེར་ན་འཇང་དགུན་ཆོས་ཟེར་ན་ད་ཚད་མའི་གཞུང་ལ་ཡ་དམིགས་སུ་བཀར་ནས། དེ་འདྲའི་ཞིག་ད་སློབ་གཉེར་གནང་ཡ་ཡོད་དེ་ད་ཆོས་ཐོག་ཧ་ཅང་གལ་ཆེན་པོ་ཅིག་རེད། འདི་ད་ལྟ་བར་དུ་གཙོ་བོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན། འདི་ནས་གདན་ས་གྲྭ་ཚང་ཁག་གི་དབུ་ལ་བཞུགས་མཁན་དང་ལས་ཀྱི་སྣེ་མོ་བ་རིམ་བྱོན། གནས་བརྟན་བགྲེས་སོང་ཚོའི་རིམ་བྱོན་གྱི་འདི་སྔར་རྒྱ་གར་ལ་ཡོད་པ་དེ་ད་ཆ་སྔར་བོད་ལ་ཡོད་པ་དེ་རྒྱ་གར་ལ་ཡ་སུ་ཅིག་བསྐྱར་གསོ་བྱས། འདི་ནས་མར་བྱས་ཕྱིན་ད་ལྟ་བར་དུ་འདི་འདྲའི་ཅིག་ཚོགས་བྱས་ད་ཧ་ཅང་གི་ད་ལྟ་སྤུས་དག་པོ་ཡོད་བསྡད་ཅིག་རེད། ད་མ་འོངས་པ་ལ། འདི་ཉམས་ཆག་མ་འགྲོ་བའི་ཐོག་ལ་ཨ་ནི་ད་ཅིག་ཉམས་ཆག་མ་འགྲོ་བའི་ཐོག་ལ་འདི་ཅིག་ད་ལྟ་གང་ཡོད་པ་དེ་གས་དེ་སྤུས་དག་པོ་ཡོད་པ་དེ་གས་དེ་ཉམས་ཆག་མ་འགྲོ་བའི་ཐོག་ལ་ཡ་ད་ཅིག་འབྲེལ་ཡོད་ཚོགས་ཡུལ་གྱི་གདན་ས་ག་བར་ཚོགས་པ་ཡིན་ན་གཙོ་བོ་གདན་ས་འདི་གི་སྒྲིག་ལམ་ཀུན་སྤྱོད་ཀྱིས་གཙོས་པའི་འདི་ཚོ་ཐོག་ལ་ཡང་དམིགས་བསལ་གྱི་ཐུགས་འགན་བཞེས་ཡག་དང་། ཨ་ནི་སློབ་གཉེར་བ་ཚོ་ཡིན་ན་ཡང་དེ་འཇང་དགུན་ཆོས་ཕེབས་པ་ཟེར་དུས། དང་པོ་དམིགས་ཡུལ་དང་པོ་བཟུང་ཡོང་དུས་ནི་དེ་ཆོས་ཐོག་འདི་ལ་ཡང་ཕེབས་ནས། ཆོས་ཐོག་འདི་ལ་ཕེབས་ནས་དམིགས་བསལ་གྱི་གང་ལྟར་སོ་སོའི་གི་དཀའ་སྤྱད་སྙིང་རུས་འབད་བརྩོན་བྱས་ནས། རྗེས་མ་སོ་སོའི་གི་ཆོས་ཐོག་འདི་གྲོལ་ནས་སོ་སོའི་དགོན་པར་ལོག་འགྲོ་བའི་སྐབས་ཡིན་ན་ཡང་། ཚུར་ཡོང་པ་དང་མ་འདྲ་བ། དམིགས་བསལ་གྱི་རྩོད་པ། རིགས་ལམ་ཡག་པོ་ཅིག་ཆགས་ནས་ཡར་རྒྱས་ཡག་པོ་ཕྱིན་ནས། ཨ་ནི་དེ་ནས་སོ་སོའི་གི་ད་ཅིག་སློབ་གཉེར་གྱི་དེ་སྔ་སློབ་གཉེར་ཐོག་ལ་ཡང་དེ་ཙམ་གྱི་དོ་སྣང་དང་། འབད་བརྩོན་མེད་པ་ཡིན་ན་ཡང་འདི་ནས་རིམ་པས་ཀྱི་ཅིག་འགོ་ཚུགས་ཐུབ་ཡ་ཅིག་དེ་མ་སློབ་གཉེར་ཡག་པོ་ཡོད་པ་ཡིན་ན་ད་དུང་སྤུས་དག་ཏུ་འགྲོ་ཐུབ་ཡ་ཅིག་འོ་འདི་འདྲས་ཅིག་ད་ངེས་པར་དུ་དགོས་ཀྱི་ཡོད་པ་ཡིན་དུས་ཚུར་དང་པོ་ཕེབས་ཡོང་དུས་ནས་ཀུན་སློང་འདི་འདྲས་ཅིག་གི་ཐོག་ནས་ཕེབས་ཡོང་ཡ་ཅིག་དང་འདི་དངོས་གཞི་དེ་ཆོས་ཐོག་ཚོགས་པའི་རིང་འདི་ལ་ཡང་དེ་དེ་བཞིན་གྱི་ཅིག་དེ་དུས་ཚོད་འཕྲོ་བརླག་ཏུ་མ་འགྲོ་བ། དེ་ཅིག་གང་ཡོང་ཅི་ཡོང་ཅིག་གནང་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་མཐོང་གི་འདུག་དེ་དེ་བཞིན་གྱི་ཆོས་ཐོག་རྒན་པ་ཚོ་ཡིན་ན་ཡང་ཆོས་ཐོག་དེ་ཚོགས་པའི་རིང་དེ་ལ་ཡ་ད་ཁོང་སོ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 ་གི་སློབ་གཉེར་བ་ཚོའི་སྒྲིག་ལམ་གྱི་ཐོག་ལ་ཡ་ད་དེ་ཞལ་ལག་དང་དེ་གའི་གཅིག་པོ་མིན་པར་སྒྲིག་ལམ་ཐོག་ལ་ཡ་དམིགས་བསལ་གྱི་འགན་དེ་ཆོས་ཐོག་རྒན་པ་ཚོས་བཞེས་དགོས་ཀྱི་པ་ཡིན་དུས་ཆོས་ཐོག་རྒན་པ་ཚོས་ཡིན་གཅིག་མིན་གཅིག་གི་དུས་ཚོད་ཐོག་ལ་ཡ་དོ་ནན་མཛོད་ཅིག་དཔེར་ན་ད་ལྟ་དཔེ་མཚོན་བྱས་པ་ཡིན་ན་གྲྭ་ཚང་ཁ་ཤས་ད་ངས་འདི་ནས་མར་མིང་སྨོས་པ་ཡིན་ན་བདེ་བོ་ཡོད་མ་རེད། གྲྭ་ཚང་ཁ་ཤས་འདི་དཔེ་ཁྲིད་རྒན་རེད། ཆོས་ཐོག་རྒན་རེད། དེ་འོག་གི་ཕྱག་ལས་གནང་མཁན་དེ་ཞེ་དྲག་སྤུས་དག་པོ་འདུག་ཡང་ཁ་ཤས་ཡང་དེ་ཙམ་མེད་དེ་ངན་འགྲོ་གི་འདུག་དེ་ཙམ་མེད་དེ་ངན་འགྲོ་གི། ད་འདི་སྐབས་བསྟུན་གྱི་ལས་ཀྱི་བྱེད་པ་པོའི་གི་འགན་འཁྱེར་མ་འཁྱེར་ཁྱད་པར་རེད་བ། འགན་འཁྱེར་མ་འཁྱེར་ཁྱད་པར། ཁ་ཤས་ཡང་དེ་ཙམ་གྱི་མེད་དེ་ངན་ཏོག་ཙམ་ལྷོད་ཡངས་རྣམ་པ་ཡོད་དེ་ངན། ཁ་ཤས་ཧ་ལས་པའི་ཚགས་ཚུད་པོ་སྤུས་དག་པོ་འདུག་ད་འདི་ཇི་ཙམ་གྱི་སྒྲིག་ལམ་ཡོད་པ། སྤུས་དག་པོ་ཡོད་པ། སྒང་ལ་དེ་ངན་སྒང་ལ། འོག་ལ་དེ་ངན་འོག་ལ། དཀྱིལ་དེ་ངན་དཀྱིལ་ལ། བྱ་སྤུས་ནན་གྱི་སྒྲིག་འཛུགས་ཡོད་པ་ཡིན་ན། དེའི་ཚོད་ཀྱིས་ཆོས་ཐོག་འདི་ཚོགས་པའི་རིང་གི་སློབ་གཉེར་དེ་ཡོད་པ་རེད། རྒྱུ་ཚོགས་པ་ལས་འབྲས་སྐྱེ་བ་ང་ཚོ་གསུངས་བསྡད་ཀྱི་ཡོད་རེད། དེ་ཙམ་གྱི་འགན་མེད་པ། སྒྲིག་ལམ་དེ་ཙམ་གྱི་འདི་མེད་པ་ཡིན་ན། དེ་སྲིད་ཀྱི་སློབ་གཉེར་སྤུས་དག་པོ་དེ་ཁག་པོ་རེད། ལྷོད་ཡངས་ཅིག་ཤོར་འགྲོ་གི་རེད། ཉི་མ་གཅིག་གི་ལྷོད་ཡངས་ནི་ལྷོད་ཡངས་རེད་དེ། ཟླ་བ་གཅིག་གི་ལྷོད་ཡངས་རེད། འདི་དགོན་པ་མང་པོ་ཅིག་བསྡུས་ནས། དེ་སོ་སོ་གི་བློ་སྐྱེད་ལེན་ཡག་གི་ད་གོ་སྐབས་ཞེ་པོ་ཡག་པོ་ཡོད་པ་དེ་འཕྲོ་བརླག་རེད། བྱས་འདི་ཡིན་དུས་འདི་གའི་དེ་ཡིན་གཅིག་མིན་གཅིག་ད་མ་འོངས་པ་ལ་ཡ་དེའི་ཚོགས་པའི་རིང་དེ་ལ་ཡ་སྒྲིག་ལམ་སྤུས་དག་པོ་ཅིག་དང་ལྷག་པར་དུ་ཡང་སོ་སོ་སོའི་ཁྱབ་ཁོངས་ཀྱི་ནང་ལ་ཡ་ད་ཞལ་ལག་སྤུས་དག་པོ་གོ་སྒྲིག་ཞུ་ཡ་གཅིག་པོ་མིན་པ་གལ་ཆེ་ཤོས་དེ། འདི་ཚོགས་པའི་རིང་འདི་ལ་ཡང་སྒྲིག་ལམ་ཡག་པོ་ཡོང་ཡ་ཅིག་ཐོག་ལ་ཡང་འགན་བཞེས་ཡ་དེ་གལ་ཆེན་པོ་ཅིག་རེད་ཤག་ད་སྤྱི་པའི་སྒྲིག་འཛུགས་ཡོད་པ་བཅས་ཨ་ནི་ཁྱབ་ཁོངས་སོ་སོ་གི་འདི་ཡོད་པ་ཡིན་ན་དེ་ཆོས་ཐོག་དེ་མུ་མཐུད་ནས་སྤུས་དག་པོ་ཅིག་ཡོང་གི་རེད། འདི་མ་བྱུང་པ་ཡིན་ན་ནི་སྒྲིག་ལམ་དེ་ལྟ་སུ་དེ་ཚོ་མ་བྱུང་པ་ཡིན་ན་ལོ་རེ་ལོ་རེ་ཉམས་ཆག་འགྲོ་སྡོད་ཀྱི་རེད། དེ་ཡིན་དུས་འདི་ཚོའི་ཐོག་ལ་ཡང་ཡིན་གཅིག་མིན་གཅིག་གི་དེ་ཚོགས་པའི་རིང་འདི་ལ་ཡང་ད་ས་གནས་ག་བ་ཚོགས་པ་ཡིན་ན་ཡང་ས་གནས་དེ་དང་དེའི་གི་འགན་བཞེས་མཁན་ཚོའི་འགན་ཆ་ཚང་ཅིག་གནང་ཡ་ཙམ་དུ་མ་ཟད་པའི་ཆོས་ཐོག་རྒན་པ་ཁོང་ཚོ་སོ་སོའི་ཆོས་ཐོག་རྒན་པ་ཚོའི་དམིགས་བསལ་འགན་ཅིག་ཡོད་པ་ཡིན་དུས་དེ་གའི་དེ་འགན་ཡག་པོ་ཅིག་འགན་བཞེས་ཡག་པོ་ཅིག་གནང་དགོས་ཡ་ཅིག་མཐོང་བསྡད་ཀྱི་འདུག་འདི་ཡིན་གཅིག་མིན་གཅིག་གནང་རོགས་གནང་བྱས་ནས་ཞུ་ཡ་ཅིག་འདུག་ཟེར་ཡིན། དེ་དང་ཆབས་ཅིག་ད་དེ་སློབ་གཉེར་བ་ཤ་མང་མང་པོ་ཅིག་ཕེབས་བསྡད་ཡོད་རེད། རྩ་བའི་ཁུངས་སོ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 ་གི་ད་ལྟ་འདི་ཚོགས་པའི་སྐབས་ཡིན་ན་ཆོས་ཐོག་རྒན་པ་དཔེ་ཁྲིད་རྒན་ཡོད་དུས་དུས་ནས་དུས་སུ་ལམ་སྟོན་གནང་དགོས་པ་རེད། ཨ་ནི་གྲྭ་ཚང་སོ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 འི་ནང་ལ་རྒྱུན་དུ་ནས་དབུ་ལ་བཞུགས་མཁན་ཚོས་དཔེ་ཁྲིད་དགེ་རྒན་ཚོས་སོ་སོ་གི་ཤག་དགེ་རྒན་ཚོས་ལམ་སྟོན་དུས་ནས་དུས་སུ་གནང་དགོས་པ་རེད། ད་ཡིན་ན་ཡང་རྒྱས་པ་ཆེ་ལ་ནན་ཏན་གྱི་ཚུལ་དུ་ཚིག་གཅིག་གཉིས་ཤིག་ཞུས་པ་ཡིན་ན། དེའི་སློབ་གཉེར་གནང་མཁན་ཚོས་གལ་ཆེ་ཤོས་དེ། ང་ཚོ་སློབ་གཉེར་གནང་བ་དང་ཆབས་ཅིག་དམིགས་བསལ་གྱི་ད་ལྟ་ང་ཚོ་ཐུགས་སྣང་གནང་དགོས་ཡ་དོན་དག་ཁ་ཤས་ཅིག་ཡོད་རེད། གཅིག་དེ་བཤེས་གཉེན་བསྟེན་ཚུལ་དེ་རེད། དགེ་རྒན་བསྟེན་ཚུལ་དེ། སློབ་གཉེར་བ་ཚོས་འདི་ཡིན་གཅིག་མིན་གཅིག་ཐུགས་སྣང་ཆེན་པོ་ཅིག་གནང་དགོས་རེད། དཔེ་མི་སྲིད་གལ་ཆེན་པོ་རེད། སོ་སོའི་གི་དཔེ་ཆ་ཁྲིད་སའི་དགེ་རྒན་བསྟེན་ཚུལ་དེ་བཤེས་གཉེན་བསྟེན་ཚུལ་དེ་ཧ་ཅང་གལ་ཆེན་པོ་རེད། གཉིས་པ་དེ་ང་ཚོས་ཁས་བླངས་པའི་དམ་ཚིག་སྡོམ་པ་ཅིག་ཡོད་རེད། དེ་ད་དགེ་ཚུལ་སློང་གི་སྡོམ་པ་ཡོད་མཁན་ཤ་སྟག་ཅིག་རེད། དགེ་ཚུལ་སློང་སྡོམ་པ་ཡོད་མཁན་ཤ་སྟག་ཅིག་འདི་ཡིན་དུས། འདི་ཚོའི་ཐོག་ལ་ཡང་བསྲུང་བྱ་འདི་གའི་དེ་ངོ་འཕྲོད་པ་ཅིག་དང་འདིའི་ཐོག་ནས་སོ་སོའི་གི་ཅིག་ཚུལ་ཁྲིམས་རྣམ་པར་དག་པ་ཅིག་སློབ་གཉེར་སོ་སོའི་གི་དབང་པོ་ལ་དཔག་པའི་སྤུས་དག་པོ་ཅིག་ བྱུང་ན་ལྷ་རབ་རེད་དེ། འདི་འདྲའི་ཞེ་པོ་ཅིག་མ་བྱུང་པ་ཡིན་ན། ཆོས་མགོ་ཐོན་པ་ཅིག་དང་། བསླབ་སྐྱོན་མ་ཤོར་བ་ཅིག་དང་། སོ་སོའི་སྡོམ་པ་དེ་རྣམ་པར་དག་པ་ཅིག་ཉར་ཐུབ་ཡ་ཅིག་འདི་ཞེ་པོ་གལ་ཆེན་པོ་རེད། རྗེ་རིན་པོ་ཆེ་གི་རྣམ་ཐར་ནང་ག་རེ་ཡོད་རེད། རྗེ་རིན་པོ་ཆེ་གི་བསྟན་པ། རྗེ་རིན་པོ་ཆེ་གི་འགྲོ་དོན་འདི་འདྲའི་ཅིག་ཡོང་ཐུབ་ཡ་དེ། གཅིག་དེ། རྗེ་རིན་པོ་ཆེའི་བསྟན་པ་དེ། རྗེ་རིན་པོ་ཆེ་རང་ཉིད་དང་དེའི་རྗེས་འཇུག་ཚོས་གང་ལྟར་ཚུལ་ཁྲིམས་རྣམ་པར་དག་པ་ཅིག་དེ་རྗེ་རིན་པོ་ཆེ་གིས་ཅིག་སྲོལ་བཏོད་པ་ནང་བཞིན་འདི་འདྲའི་ཅིག་ཡོད་པ་ཅིག་དང་། རྗེ་རིན་པོ་ཆེ་རང་ཉིད་ཀྱིས་ཀྱང་རུང་རྒྱུ་འདེབས་ཡག་ནི་བྱས་བྱས་ནས། བྱིན་ལེན་བྱེད་ཡག་ནི་བྱས་བྱས་ནས། གང་ལྟར་འདུལ་བའི་བསྟན་པ་ལ་གཙིགས་ཆེན་པོ་བྱེད་ཡག་དེ་ག་རེ་ཡིན་བྱས་ནས་ཞུས་པ་ཡིན་ན། རྗེ་བཙུན་འཇམ་པའི་དབྱངས་བཀའ་མ་ལྡོག་ནས་བྱས་པ་ཡིན། འདི་མ་གཏོགས་གཞན་ལས་ཁྱད་དུ་འཕགས་པ་ཅིག་དང་གཞན་དང་མི་འདྲ་བ་ཅིག་བྱས་ནས་འདི་བྱས་པ་མིན། སྐབས་རེ་རང་གིས་ཀྱང་ཡོང་མི་འདུག་མི་གཞན་ལ་ཡང་ཅིག་འདུལ་བའི་ཕྱག་ལེན་ཕྲ་མོ་འདི་གས་དེ་བྱེད་དགོས་ཀྱི་རེད་ཟེར་ནས་ཞུས་པ་ཡིན་ན། གཞན་གྱི་བློ་ལ་ཡང་ཡོང་མི་འདུག་རང་གིས་སྒྲུབ་དཀའ་པོ་འདུག་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་ཞུ་དུས་ད་དུང་རྗེ་བཙུན་འཇམ་པའི་དབྱངས་ཀྱིས་ནན་ཏན་བྱས་བྱས་ནས་འདི་ངེས་པར་དུ་བྱེད་དགོས་ཀྱི་རེད་བྱས་བྱས་ནས། རྗེ་བཙུན་འཇམ་པའི་དབྱངས་ཀྱིས་འདི་གསུང་གི་འདུག་བྱས་བྱས་ནས་རྗེ་རིན་པོ་ཆེ་རྣམ་ཐར་ནང་ལ་རྗེ་རིན་པོ་ཆེ་དབུ་མནའ་བཞེས་ཡོད་རེད། བླ་མ་ལྷ་དང་བཅས་པ་དཔང་དུ་བཞུགས་ནས་འདི་བྱས་པ་ཡིན་བྱས་བྱས་ནས་འདི་གཅིག་རེད། དེ་ནས་གཉིས་པ་དེ་ལ་རྗེ་རིན་པོ་ཆེ་གི་བསྟན་པ་འགྲོ་དོན་ཆེན་པོ་ཡོང་ཡ་དེ་ད་ལྟ་རྟོགས་ལྡན་འཇམ་དཔལ་རྒྱ་མཚོའི་གི་རྣམ་ཐར་ལེགས་བཤད་ཀུན་བཏུས་ནང་ག་རེ་ཡོད་ཟེར་ན། རྣམ་ཐར་ལེགས་བཤད་ཀུན་བཏུས་ནང་ག་རེ་ཡོད་ཟེར་ན། བཅོམ་ལྡན་འདས་སྐུ་དུས་ལ་ཡ། ཨ་ནི། ཤེལ་གྱི་ཕྲེང་བ་བརྒྱ་རྩ་གཅིག་ཕུལ་རྗེས། ཨ་ནི། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས། ཨ་ནི་སྨོན་ལམ་རླབས་པོ་ཆེ་བཏབ་པའི་དེའི་གི་ཆ་ཤས་གཅིག་གིས། ཨ་ནི་ད་ལྟ་ཅིག་བསྟན་པ་རྗེ་རིན་པོ་ཆེ་རང་ཉིད་ཀྱིས་ད་བསྟན་པ་དང་འགྲོ་བའི་དོན་ཆེན་པོ་དེ་འདྲའི་ཅིག་སྒྲུབ་ཐུབ་ཡ་དེ། འདིའི་གི་ཆ་ཤས་ཅིག་ཡིན་བྱས་བྱས་ནས་ད་ལྟ་རྟོགས་ལྡན་འཇམ་དཔལ་རྒྱ་མཚོས་མཛད་པའི་རྗེ་རིན་པོ་ཆེ་རྣམ་ཐར་ནང་འདུག་སེ་ཡོད་རེད། བྱས་ཙང་འདི་ཡིན་དུས་ངས་ད་ལྟ་ག་རེ་ཞུ་གི་ཡོད་ཟེར་ན། འདི་སློབ་གཉེར་བ་གཤམ་མ་ཚོས། ང་ཚོས་ད་རྗེ་རིན་པོ་ཆེ་གི་རྗེས་འཇུག་རྗེ་རིན་པོ་ཆེ་གི་སློབ་མ། རྗེ་རིན་པོ་ཆེ་བསྟན་པའི་ཆོས་འཁོར་ལ་ཡང་ཞུགས་བསྡད་པ་ཞིག་ཡིན་དུས། རྗེ་རིན་པོ་ཆེ་རྣམ་ཐར་ནང་བཞིན་ཅིག་ང་ཚོས་གང་ཡོང་ཅི་ཡོང་ཅིག་དེ་ཡིན་དུས་ད་ལྟ་ཞུ་ཡ་གཙོ་བོ་འགྲོ་དེ་དགེ་ཚུལ་སློང་གི་བསྲུང་བྱ་འདི་གའི་ཐོག་ལ་ཡ། ཅིག་གང་ཐུབ་ཅི་ཐུབ་ཀྱིས་བསྲུང་བྱ་འདི་གའི་ཐོག་ངོ་འཕྲོད་པ་ཅིག་དང་དེའི་ཐོག་ནས་གང་ཐུབ་ཅི་ཐུབ་ཀྱིས་ད་གང་ལྟར་ཁྲིམས་ཚུལ་ཁྲིམས་རྣམ་པར་དག་པ་ཡོང་ཡ་ཅིག་ཐོག་ལ་ཡ་སྒོ་ཀུན་ནས་འབད་བརྩོན་ཞུ་དགོས་ཡ་གཅིག་དང་། གཉིས་པ་དེ་འདི་འདྲའི་གི་ད་འདུས་ཚོགས་ཆེན་པོ་རེད། གྲྭ་ཚང་སོ་སོའི་ནང་ལ་ཡ་ད་ཚོགས་ཚོགས་ཡ་མང་པོ་ཡོད་རེད། འདི་འདྲའི་སྐབས་ལ་ཡ་སྨོན་ལམ་རྒྱག་ཡ་དེ་ཧ་ཅང་གལ་ཆེན་པོ་རེད། སྨོན་ལམ་རྒྱག་ཡ་དང་དེ་ཚོགས་ཆོས་ར་འགྲིམ་ཡ་དེ་ཧ་ཅང་གལ་ཆེན་པོ་རེད། ནམ་རྒྱུན་གསུང་རྒྱུན་ལ་ཡ། སློབ་གཉེར་ཕུལ་གང་བྱས་པ་ལ་ཚོགས་བསགས་སྒྲིབ་སྦྱང་བྲེ་གང་བྱེད་དགོས་རེད་ཅེས་བྱས་ནས་ད་ནམ་རྒྱུན་སྐྱེས་བུ་དམ་པ་ཚོའི་གསུང་རྒྱུན་མང་པོའི་ནང་འདི་ཡོང་བསྡད་ཀྱི་འདུག་བྱས་ཙང་ད་ཚོགས་བསགས་སྒྲིབ་སྦྱང་གི་རྒྱབ་མ་འཁྱོག་ན། ཆོས་མགོ་ཐོན་པ་དང་སློབ་གཉེར་སྤུས་དག་པོ་ཡོང་དུས་ཞེ་དྲག་གི་དཀའ་ལས་ཁག་པོ་རེད་ཅེས་བྱས་ནས། འདི་ཡིན་དུས་ད་ང་གདན་ས་གྲྭ་ཚང་སོ་སོའི་ནང་ཚོགས་འཚོགས་ཡ། ལྷག་པར་དུ་ཡང་སྐུ་རིམ་འཚོགས་ཡ། མགྲོན་མགྲོན་འཚོགས་ཡ། དེ་ཚོའི་རིགས་དེ་ད་གཙོ་བོ་སློབ་གཉེར་གྱི་འགལ་རྐྱེན་སེལ་ཡ་དང་ཚོགས་བསགས་སྒྲིབ་སྦྱང་ཡོང་ཡ་དེ་རང་གི་ཆེད་དུ་ཡིན་དུས་ཙང་ལ་འདི་ཚོ་ཐུགས་ལ་བཅངས་བྱས་བྱས་ནས། ཨ་ནི་ད་ལྟ་ཅིག་སློབ་གཉེར་བྱེད་པའི་ཞོར་ལ་ཡ་ད་བཤེས་གཉེན་བསྟེན་ཚུལ། སོ་སོས་ཁས་བླངས་པའི་དམ་ཚིག་སྡོམ་པ་ཚུལ་བཞིན་དུ་སྲུང་ཡ། ཚོགས་བསགས་སྒྲིབ་སྦྱང་བྱེད་ཡ། སྒྲིག་ལམ་ཚུལ་བཞིན་འཁྱེར་ཡ། འདི་ཚོའི་ཐོག་ལ་ཡང་ངེས་པར་དུ་ཐུགས་སྣང་གནང་རོགས་གནང་ཅེས་འདི་གཞེན་སྐུལ་ཞུ་གི་ཡོད། གཞེན་སྐུལ་ཞུ་གི་ཡོད། གསོལ་འདེབས་ཞུ་གི་ཡོད། གསོལ་འདེབས་ཞུ་གི་ཡོད། དེ་གས་དེ་ངེས་པར་ཐུགས་ལ་བཅངས་རོགས་གནང་ཅེས་བྱས་ནས་ཞུ་ཡ་ཅིག་འདུག་སེ་ཡིན། རྩ་བའི་ད་ལྟ་ཚད་མ་རྣམ་འགྲེལ་གྱི་གཞུང་འདི་གི་ང་ཚོ་ཐུགས་སྣང་གནང་དགོས། དཔེར་ན་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་མཇུག་དེ་ལ། མཐའ་དེ་ལ་ག་རེ་ཡོད་ཟེར་ན། ཚད་མ་རྣམ་འགྲེལ་གྱི་གཞུང་འདི་མགོ་ཞབས་ཀུན་གྱིས་ཨ་ནི་སྐྱབས་འགྲོ་མ་འཕངས་པའི་ཅུང་ཟད་ཀྱང་ཡོད་མ་རེད། ག་རེ་ཟེར་ན་སྒྲོ་འདོགས་གཅོད་པའི་ཨ་ནི་ག་རེ་ཟེར་ད། འདི་མ་བསྟན་པ་ཅུང་ཟད་ཀྱང་ཡོད་མ་རེད། རང་རྒྱུད་ལ་སྒྲོ་འདོགས་ཇི་ཙམ་བྲལ་བ་དེ་ཙམ་གྱིས་ཆོས་དཀོན་མཆོག་གཞི་ཚུགས་པ་ཡིན། ནམ་སྒྲོ་འདོགས་ས་བོན་དང་བྲལ་བར་གྱུར་པ་ནི་མཐར་ཐུག་པའི་ཆོས་དཀོན་མཆོག་མཐར་ཐུག་པའི་བར་ཆོས་དཀོན་མཆོག་ཡིན། ད་ལྟ་སྒྲོ་འདོགས་མངོན་གྱུར་དང་བྲལ་བ་ལ་དོན་གཉེར་ཞུགས་ནས། སྒྲོ་འདོགས་མཐའ་དག་དང་བྲལ་བ་ལ་དོན་གཉེར་ཞུགས་པའི་བློ་ཀུན་སྐྱབས་འགྲོའི་ཡན་ལག་ཏུ་གྱུར་པ་ཡིན་ནོ་ཟེར། ད་ལྟ་ཚད་མ་རྣམ་འགྲེལ་གྱི་གཞུང་ལ་ཡང་ཐོས་བསམ་གནང་དགོས་ཡག་གི་ད་དགོས་དོན་སྙིང་པོ་གཅིག་ད་ལྟ་རྒྱལ་ཚབ་རྗེ་གིས་མཐའ་ ལམ་སེ་ཅིག་དེ་མཇུག་དེ་ལ་གསུངས་ཤག་དེ་ཡིན་དུས་འདི་གའི་ཐུགས་བཅངས་བྱས་ཕྱིན་མ་འོངས་པ་ཡིན་ན་འཇང་དགུན་ཆོས་ལ་མུ་མཐུད་ནས་ཕེབས་ཐུབ་ཡ་གཅིག་དང་ཕེབས་པ་ཙམ་དུ་མ་ཟད་པའི་འཇང་དགུན་ཆོས་རིང་དེ་ལ་ཡང་སློབ་གཉེར་སྤུས་དག་པ་ཡོང་ཐུབ་ཡ་དང་འདི་འདྲའི་ཐོག་ནས་ཚད་མའི་གཞུང་ལ་ཡང་སློབ་གཉེར་སྤུས་དག་པ་ཡོང་ཐུབ་ཡ། འདིའི་ཐོག་ནས་ཕར་ཕྱིན་དང་དབུ་མ་དང་འདུལ་མཛོད་སྔགས་དང་བཅས་པ་ལ་སློབ་གཉེར་སྤུས་དག་པ་ཡོང་ཐུབ་ཡ་དང་ཨ་ནི་ཅིག་འདི་འདྲའི་ཐོག་ནས་ད་ཅིག་དགེ་བཤེས་ཀྱི་མཚན་རྟགས་དང་འདི་ཚོ་བཞེས་ནས་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་ཡོང་ཐུབ་ཡ་ཐོག་ལ་ཡ་སློབ་གཉེར་བ་ཚང་མས་ཐུགས་སྨོན་གནང་ཡ་ཙམ་དུ་མ་ཟད་པའི་ལག་ལེན་ཐོག་ལ་ཡ་འདི་འདྲ་ཅིག་འཁེལ་ཐུབ་ཡ་ཅིག་དང་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་ཚོ་ཡིན་ན་དུས་ནས་དུས་སུ་འདི་འདྲའི་ཐོག་ལ་ཡ་ལམ་སྟོན་སྐྱབས་འཇུག་ཡིན་གཅིག་མིན་གཅིག་གནང་རོགས་གནང་བྱས་ནས་ད་དེ། འཇང་དགུན་ཆོས་དང་འབྲེལ་བའི་ད་གནས་ཚུལ་ཞུ་ཡ་འདི་འདྲ་རེ་བཞིན་མཐའ་དོན་ད་ད་ལྟ་འདིའི་ཆོས་ཐོག་འདིའི་རིང་བསགས་བཞག་པའི་ད་རྣམ་དཀར་དགེ་ཚོགས་གང་དང་གང་ཡོད་པ་དེ་ཐམས་ཅད་ཕྱོགས་གཅིག་ཏུ་བསྡོམས་པའི་ཐོག་ལ་བརྟེན་ནས་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་ལྷག་པར་དུ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་ཀྱི་གཟིགས་པ་ཆེན་པོ་མཆོག་ད་དགུང་ལོ་90་ལ་ཡ་ཕལ་ཆེར་འདི་ཡིན་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་སྐུ་ཁམས་གསལ་ཐང་ཡོད་ཨ་ནི་ཐུགས་བཞེད་འགྲུབ་ཡ་འདི་འདྲའི་ཐོག་ལ་ཡ་ཐུགས་སྨོན་སྐྱབས་འཇུག་རྒྱ་གང་ཆེ་གནང་ཡ་དང་ད་ག་ནང་བཞིན་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་གདན་ཟུར་རྣམ་པ་གཉིས་ཀྱིས་གཙོས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་དམ་པ་རྣམས་སྐུ་ཚེ་བརྟན་པ་དང་མཛད་པ་རྒྱས་པ་དགེ་འདུན་སྡེ་རྣམས་ཐུགས་མཐུན་ཁྲིམས་གཙང་ཡོང་ཡ་བཤད་སྒྲུབ་འཆད་ཉན་འཕེལ་ཡ་འཛམ་གླིང་ཀུན་ཏུ་ནད་ཡམས་དམག་འཁྲུག་ས་ཡོམ་འོ་འདི་འདྲའི་གི་སྙིགས་ལྔའི་རྒུད་ཚོགས་མཐའ་དག་ཞི་ཡ་དང་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡ་འདི་འདྲའི་ཐོག་ལ་ཡ་ཐུགས་སྨོན་སྐྱབས་འཇུག་ཨ་ནི་རྒྱ་མི་ཆུང་བ་ཅིག་ཚང་མས་འདི་གནང་རོགས་གནང་ཅེས་གསོལ་འདེབས་ཞུ་ཡ་འདི་འདྲ་ཅིག་ཐུགས་རྗེ་གནང་།